འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད། དེ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད། དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད། གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་གཉིས་པ། གཉིས་པ་ཡན་ལག་ཅན་གྱི་ལམ་ཤེས་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། གསུམ་པ་ལ་རྩ་བའི་ས་བཅད་གཉིས། མཚམས་སྦྱར་བ་དང་སོ་སོའི་རང་བཞིན་བཤད་པ་གཉིས་ཡོད་པའི་ནང་ནས་སོ་སོའི་རང་བཞིན་བཤད་པ། དེ་ལ་མཐོང་ལམ་བཤད་པ་དང་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྒོམ་ལམ་བཤད་པའི་སྐབས། སྒོམ་ལམ་ལ་སྒོམ་ལམ་གྱི་བྱེད་པ་དང་བྱེད་པ་ཅན་གྱི་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་བྱེད་པ་ཅན་གྱི་སྒོམ་ལམ་བཤད་པའི་སྐབས། དེ་ལ་དབྱེ་བའི་སྒོ་ནས་མཚམས་སྦྱར་ཕྱེ་བ་སོ་སོ་བཤད་པ་གཉིས་ཡོད་པའི་ནང་ནས་ཕྱེ་བ་སོ་སོ་བཤད་པའི་སྐབས། དེ་ལ་ཟག་བཅས་སྒོམ་ལམ་བཤད་པ་དང་ཟག་མེད་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཟག་མེད་སྒོམ་ལམ་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གཉིས། དབྱེ་བའི་སྒོ་ནས་མཚམས་སྦྱར་སོ་སོའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པ་ནི་དང་པོའོ། ད་འདིའི་སྐབས་སུ་ཟག་མེད་སྒོམ་ལམ་ཟེར་བྱུང་བ་རེད་བ། ད་རྩ་བའི་ང་ཚོ་སྒོམ་ལམ་དེ་བློ་ལ་ངེས་པ་བྱས། དེ་ངེས་སོང་ན་དེ་ལ་ཁྱད་ཆོས་གསར་པ་ཅིག་སྦྱར་དུས་ཟག་མེད་སྒོམ་ལམ་ཆགས་འགྲོ་གི་རེད། བྱས་ཙང་ད་སྒོམ་ལམ་ཟེར་ན་འདིའི་སྔོན་ལ་མང་པོ་ཕྱིན་སོང་། མདོར་ན་ཐེག་ཆེན་མཐོང་ལམ་རྫོགས་རྗེས་སུ་བྱུང་བ་ཡིན་མཁན། རྫོགས་པའི་སངས་རྒྱས་ཀྱི་ཡེ་ཤེས་མ་སྐྱེས་གོང་གི་བྱང་ཆུབ་སེམས་དཔའི་ཨ་ནི་བྱང་སེམས་འཕགས་པའི་ཉམས་ལེན་ཅིག་ལ་ཐེག་ཆེན་སྒོམ་ལམ་ཟེར་གྱི་རེད། ད་དེ་ལ་ཁ་སང་ཞུས་པ་ནང་བཞིན་བྱས། དེ་ནས་ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་གཉིས་བྱུང་བ་རེད། ད་ལྟ་ང་ཚོ་བཤད་ཡ་དེ་ཟག་མེད་སྒོམ་ལམ་རེད། བྱས་ཙང་ཟག་མེད་སྒོམ་ལམ་ཟེར་དུས། ཐེག་ཆེན་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་སྐྱོན་མེད་པ། ཡུལ་གྱི་གནས་ལུགས་མངོན་སུམ་དུ་མཐོང་ཟིན་པ་དེ་ཡང་བསྐྱར་སྒོམ་པར་བྱེད་པའི་ཨ་ནི་བྱང་སེམས་འཕགས་པའི་ཉམས་ལེན་ཅིག་ལ་ཨ་ནི་ཟག་མེད་སྒོམ་ལམ་ཟེར་གྱི་རེད། ད་དེ་བཤད་དེ་ཟག་མེད་སྒོམ་ལམ་བཤད་པར་དེ་ལ་དབྱེ་ན་གཉིས་ཙམ་ཞིག་རེད། སྒྲུབ་པ་སྒོམ་ལམ་དང་རྣམ་དག་སྒོམ་ལམ། སྒྲུབ་པ་སྒོམ་ལམ་ཟེར་ན། སྤང་བྱ་ཤེས་སྒྲིབ་དང་དངོས་སུ་ཁ་གཏད་བཅག་བཞིན་པའི་ལམ་དེ་ལ་ཟེར་གྱི་རེད། སྒོམ་ལམ་དེ་ལ། རྣམ་དག་སྒོམ་ལམ་ཟེར་ན་ཨ་ནི་སྤང་བྱ་ཤེས་སྒྲིབ་ལས་མཐར་ཕྱིན་མཐར། སྤང་བྱ་ཤེས་སྒྲིབ་སྤངས་ཚར་ནས་བྱུང་བའི་དེ་ནི་སྒོམ་ལམ་དེ་ལ་རྣམ་དག་སྒོམ་ལམ་ཟེར་གྱི་རེད། དེ་ནང་ནས་ད་ལྟ་ང་ཚོ་བཤད་ཡས་དེ་དང་པོ་ཐེག་ཆེན་སྒོམ་ལམ་རེད། ཐེག་ཆེན་སྒོམ་ལམ། ཐེག་ཆེན་སྒོམ་ལམ་ཟེར་ན་ད་འདི་ཞུས་པ་ནང་བཞིན་བྱས། རྩ་བའི་ཐེག་ཆེན་སྒོམ་ལམ་ཡིན་པ་གཞིར་བཞག་དེའི་སྟེང་དུ་ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་སྐྱོན་དང་བྲལ། ད་ཁྱད་ཆོས་གཉིས་པ་ཕྱིན་པ་རེད། ཨ་ནི་གསུམ་པ་དེ་ནས་ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་ཟིན་པ་དེ་ཡང་བསྐྱར་མུ་མཐུད་ནས་སྒོམ་པར་བྱེད་པའི་བྱང་སེམས་འཕགས་པའི་ཉམས་ལེན་ཅིག་ལ་ཨ་ནི་ཟག་མེད་སྒོམ་ལམ་ཟེར་གྱི་རེད། དེ་ལ་དབྱེ་ན་སྒྲུབ་པ་སྒོམ་ལམ་དང་རྣམ་དག་སྒོམ་ལམ་ཟེར་གཉིས་བྱུང་བ་རེད། རེད། དེ་ནས་ད་སྒྲུབ་པ་སྒོམ་ལམ་དེ་ན་ཁོ་གཉིས་བར་ལ་བཤད་ཀྱི། དང་པོ་ང་ཚོ་དེ་ཤེས་ན། འདི་རེད། ད་འདི་བཤད་རེད། འདི་བཤད་ལ་དེ་ནི་དབྱེ་བའི་སྒོ་ནས་མཚམས་སྦྱར་སོ་སོའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པས་ན་དང་པོ་མཚམས་སྦྱར་རེད། ཟག་པ་དང་བཅས་པའི་བར་དུ་ཟག་པ་མེད་པའི་སྒོམ་ལམ་སྟེ། དེ་ཡང་རྣམ་པ་གཉིས་སུ་ཟེར་བ་རེད། ཟག་པ་དང་བཅས་པའི་འོག་ཏུ་ཟག་པ་མེད་སྒོམ་ལམ་ཟེར་ན། དེ་རེད། ཁ་སོར་ཆོས་ཅན་དང་རྟགས་གཉིས་དེ་ཁ་བསྐང་རྒྱུ་རེད། འདི་སྒྲུབ་ཆོས་རེད། བྱས་ཙང་། རྗེ་བཙུན་བྱམས་པ་མགོན་པོས་ཟག་པ་དང་བཅས་པའི་འོག་ཏུ་ཟག་པ་མེད་སྒོམ་ལམ་སྟེ། ཟག་བཅས་སྒོམ་ལམ་བཤད་ཚར་ནས་དེའི་འོག་ལ་ཟག་མེད་སྒོམ་ལམ་བཤད་པ་ལ་ཨ་ནི་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། ཟག་བཅས་སྒོམ་ལམ་དང་ཟག་མེད་སྒོམ་ལམ་གཉིས་པོ་དེ། མཆོག་དང་དམན་གྱི་གོ་རིམ་ལྟ་བུ། ཡག་དང་སྡུག་གི་གོ་རིམ་ལྟ་བུ་ཡོད་པ་ཡིན་དུས། སྡུག་པ་དེ་སྔོན་ལ་བཤད། ཡག་དེ་མཇུག་ལ་བཤད་རྒྱུའི་འཆར་གཞི་བྱས་ནས་ཨ་ནི་ཟག་བཅས་སྒོམ་ལམ་འོག་ཏུ་ཟག་མེད་སྒོམ་ལམ་བྱུང་བ་རེད་ཟེར་བ་རེད། ད་འདི་ཟག་པ་བཅས་པའི་སྒོམ་ཟག་བཅས་སྒོམ་ལམ་ཟེར་ནས་དམན་པ་རེད། ཟག་མེད་སྒོམ་ལམ་ལ་ལྟོས་ན་ཟག་བཅས་སྒོམ་ལམ་དེ་དམན་པ་རེད། དེ་ཡིན་དུས་དམན་པ་དེ་སྔོན་ལ་བཤད། ཡག་ག་དེ་རྗེས་ལ་བཞག་པ་རེད། བྱས་ཙང་དེ་ཡིན་དུས་ཟག་པ་དང་བཅས་པའི་འོག་ཏུ་ཟག་པ་མེད་སྒོམ་ལམ་སྟེ། རྗེ་བཙུན་བྱམས་པ་མགོན་པོས་དེ་ནས་ཟག་བཅས་སྒོམ་ལམ་བཤད་ཟིན་པའི་འོག་ཏུ་ཨ་ནི་ཟག་པ་མེད་པའི་སྒོམ་ལམ་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་ནས་ཟག་བཅས་སྒོམ་ལམ་དེ་ཟག་མེད་སྒོམ་ལམ་ལ་ལྟོས་ན་དེ་ནས་དམན་པ་ཡིན་པ་དང་། ཟག་མེད་སྒོམ་ལམ་དེ་ཟག་བཅས་སྒོམ་ལམ་ལ་ལྟོས་ན་མཆོག་ཡིན་པའི་གོ་རིམ་ལ་དགོངས་པ་བཞེས་ནས་ཨ་ནི་རིམ་པ་དེ་ལྟར་བཤད་པ་རེད་ཟེར་བ་རེད། དེ་ཡང་རྣམ་པ་གཉིས་སོ་ཟེར། དེ་ཡང་ཟེར་ན་ཆོས་ཅན། རྣམ་པ་གཉིས་སོ་ཟེར་ན་སྒྲུབ་ཆོས་རྟགས་ཡོང་རྒྱུ་རེད། དེ་ཡང་ཟག་མེད་སྒོམ་ལམ་དེ་ཡང་རྣམ་པ་གཉིས་སོ་སྟེ། སྒྲུབ་པ་སྒོམ་ལམ་དང་རྣམ་དག་སྒོམ་ལམ་གཉིས་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་སྤང་བྱ་ལ་དངོས་སུ་ཁ་གཏད་བཅག་མཁན་གྱི་སྒོམ་ལམ་གཅིག་དང་། སྤང་བྱ་ལས་ཐར་ཟིན་པའི་སྒོམ་ལམ་གཅིག་དང་གཉིས་ཡོད་རེད་ཟེར་བ་རེད། སྤང་བྱ་དང་དངོས་སུ་ཁ་གཏད་བཅག་མཁན་གྱི་སྒོམ་ལམ་དེ་ལ་སྒྲུབ་པ་སྒོམ་ལམ། སྤང་བྱ་ལས་ཐར་ཟིན་པའི་སྒོམ་ལམ་དེ་ལ་རྣམ་དག་སྒོམ་ལམ་ཟེར་བ་རེད། དེ་རེད། དེ་ནང་ནས་ད་ལྟ་ང་ཚོ་སྒྲུབ་པ་སྒོམ་ལམ་བཤད་པའི་སྐབས་རེད། ད་སྒྲུབ་པ་སྒོམ་ལམ་ངོ་མ་ཁོ་རང་བཤད་པ་ཡིན་ན། དེ་ནི་ཡང་ཁོ་ལ་དོན་དག་དེ་རིང་དུ་འགྲོ། སྒྲུབ་པ་ད་རེས་དེ་ད་བསྡུས་བསྡུས་འདྲ་བྱས། ད་སྒྲུབ་པ་སྒོམ་ལམ་རྒྱས་པར་བཤད་པ་ཡིན་ན། ད་ཡང་ཁོ་གི་སྒྲུབ་པ་སྒོམ་ལམ་ཟེར་ན་ཐེག་ཆེན་ཟག་མེད་སྒོམ་ལམ་ཡིན་པ་གཞིར་བཞག་ཁོ་རང་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་ལ་ཁ་གཏད་དངོས་སུ་བཅག་བཞིན་པའི་སྐབས་ཀྱི་སྒོམ་ལམ་དེ་ལ་དེ་ནི་སྒྲུབ་པ་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། ད་འདི་བཤད་ཡས་རེད། འདི་བཤད་ཡས་ལ་དེ་ནི་ཡང་མཚམས་སྦྱར་བ། དེ་ནས་དེ་རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེའི་ཕྱིར་དང་པོར་མངོན་པར་སྒྲུབ་པའི་མཚན་ཉིད་ཀྱིས་བསྒོམ་པའི་ལམ་ཟེར་དེ་བཤད་རེད། བྱས་ཙང་དེ་རེད་བ། ག་སོ་རེད། དེ་ནས་ཟག་མེད་སྒོམ་ལམ་ལ་གཉིས་ཡོད་པ་དེའི་ཕྱིར་ན། དང་པོ། མངོན་པར་སྒྲུབ་པའི་མཚན་ཉིད་ཀྱིས་བསྒོམ་པའི་ལམ་སྟེ། སྒྲུབ་པ་སྒོམ་ལམ་བཤད་ཀྱི་ཡིན་ཟེར་གྱི་རེད། དེ་རེད། ད་དེ་རེད། བྱས་ཙང་སྒྲུབ་པ་སྒོམ་ལམ་ཟེར་ན་དེ་རེད་བ། མངོན་པར་སྒྲུབ་པའི་མཚན་ཉིད་ཀྱི་སྒོམ་ལམ་ཟེར་ན་སྒྲུབ་པ་སྒོམ་ལམ་ཟེར་གྱི་རེད། སྒྲུབ་པ་སྒོམ་ལམ་ཟེར་ན་ཟག་མེད་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཁོ་རང་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་ལ་དངོས་སུ་ཁ་གཏད་བཅག་ནས་སྤོང་བཞིན་པའི་སྐབས་ཀྱི་སྒོམ་ལམ་དེ་ལ་ཨ་ནི་སྒྲུབ་པ་སྒོམ་ལམ་ཟེར་གྱི་རེད། ད་འདི་བཤད་ཀྱི་ཡིན་ཟེར་གྱི་རེད། དེ་ནས་རྩ་བ། དེ་ཡི་ངོ་བོ་ཉིད་མཆོག་ཉིད། ཀུན་ལ་མངོན་པར་འདུ་མི་བྱེད། ཆོས་རྣམས་དམིགས་སུ་མེད་པ་ནི། གཏོད་པར་བྱེད་པ་དོན་ཆེན་ཉིད། ཅེས་བྱ་བ་གསུངས་ཏེ་ཟེར་ན་རྩ་བ། ད་འགྲེལ་བ་བཤད་པ་ལ་ཨ་ནི་དོན་ཚན་བཞི་བྱུང་བ་རེད། ག་རེ་ཟེར་ན། སྒྲུབ་པ་སྒོམ་ལམ་ལ་དབྱེ་ན་ཁྱད་ཆོས་ཀྱི་སྒོ་ནས་བཞི་དབྱེ་གི་ཡོད་རེད། དེ་ནས་ངོ་བོའི་སྒོ་ནས་སྒྲུབ་པ་སྒོམ་ལམ་གཅིག་དབྱེ། ཁྱད་པར་གྱི་སྒོ་ནས། ཁྱད་པར་འཕགས་ཚུལ་གྱི་སྒོ་ནས་ཨ་ནི་སྒྲུབ་པ་སྒོམ་ལམ་གཅིག་དབྱེ། རྣམ་པའི་སྒོ་ནས་སྒྲུབ་པ་སྒོམ་ལམ་གཅིག་དབྱེ། བྱེད་ལས་ཀྱི་སྒོ་ནས་སྒྲུབ་པ་སྒོམ་ལམ་གཅིག་དབྱེ་སོང་བ་རེད། བྱས་ཙང་དེ་སྒྲུབ་པ་སྒོམ་ལམ་དེ་ལ་དབྱེ་སྟངས་འདྲ་བོ་དེ་ཁྱད་ཆོས་ཀྱི་སྒོ་ནས་དབྱེ་སོང་བ་རེད། དེ་དབྱེ་རེད་བ། དེ་དབྱེ་བཤད་དུས་ཨ་ནི་དེ་དབྱེ་བ་བཞི་པོ་དེ་ཤེས་དགོས་ཀྱི་ཡོད་རེད། དང་པོ། ངོ་བོ་ཐོག་ནས་སྒྲུབ་པ་སྒོམ་ལམ་བཤད། དེ་ནས་ཁྱད་པར་གྱི་ཐོག་ནས་སྒྲུབ་པ་སྒོམ་ལམ་བཤད། དེ་ནས་རྣམ་པའི་ཐོག་ནས་སྒྲུབ་པ་སྒོམ་ལམ་བཤད། དེ་ནས་བྱེད་ལས་ཀྱི་ཐོག་ནས་སྒྲུབ་པ་སྒོམ་ལམ་བཤད་པ་རེད། ངོ་བོ་ཟེར་ན། ད་ང་ཚོ་ནམ་རྒྱུན་ནས་མཚན་ཉིད་ཟེར་ད་རང་རེད། སྒྲུབ་པ་སྒོམ་ལམ་ཟེར་གྱི་མཚན་ཉིད་ཁོ་རང་བཤད་ནས། ད་ངོ་མ་དེ་ད་སྒྲུབ་པ་སྒོམ་ལམ་ངོ་མ་དེ་གི་དོན་དག་དེ་བཤད་འགྲོ་གི་ཡོད་རེད། གཞན་དག་དེ་ཚོ་དེ་ནས་ཟུར་དུ་ཁྱད་ཆོས་དཔེར་ན་ད་གིན་རྗེས་སུ་ཡི་རང་སྒོམ་ལམ་ལ་བྱུང་བ་ནང་བཞིན་བྱས་ནས་ཁྱད་ཆོས་ཐོག་ནས་བཤད་འགྲོ་གི་རེད། སྤྱིར་བཏང་ནི་མཚན་ཉིད་དེའང་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཨ་ནི་ཁྱད་ཆོས་གཞན་དག་དེ་ཚོ་ཨ་ནི་ཡང་འདི་ཁྱད་ཆོས་རེད་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཆགས་ཀྱི་ཡོད་མ་རེད། དེ་འདྲས་ཅིག་ཆགས་འགྲོ་གི་རེད། ད་གང་ལྟར་དེ་རེད། ཁྱད་ཆོས་ཀྱི་སྒོ་ནས་དབྱེ་ན་ཨ་ནི་ཡང་སྒོམ་ལམ་ལ་བཞི་བྱུང་བ་རེད་བ། སྒྲུབ་པ་སྒོམ་ལམ་ལ། ད་འདི་ཞུས་པ་ནང་བཞིན་ངོ་བོ་དང་གཅིག་ཁྱད་པར་དང་གཉིས། རྣམ་པ་དང་གསུམ། བྱེད་ལས་དང་བཞི་བྱས་པ་རེད། འོ་འདི་བཤད་འགྲོ་གི་རེད། དེ་ནས་ནི་དང་པོ་ད་ངོ་བོ་རེད་བ། གཟུགས་ལ་སོགས་པ་ཕྱིན་ཅི་མ་ལོག་པར་མཐོང་བ་ མཐོང་བ་ནི་ངོ་བོ་ཉིད་དུ་ཟེར་བ་རེད། གཟུགས་ལ་སོགས་པ་ཕྱིན་ཅི་མ་ལོག་པར་མཐོང་བ་ནི་ཟེར་ན་ད་དེ་རེད་པ། དེ་རེད་ག་སོ་རེད། རྟགས་རེད། ངོ་བོ་ཉིད་དུ་ཟེར་ན། དེར་གཟུགས་ལ་སོགས་པ་ཕྱིན་ཅི་མ་ལོག་པར་མཐོང་བ་ནི་ངོ་བོ་ཉིད་དུ་ཟེར་དུས་རྟགས་རེད་ཆ་ཚང་། ཨ་ནི་ཆོས་ཅན་དང་སྒྲུབ་ཆོས་ཀྱི་ཁ་བསྐང་རྒྱུ་རེད། ད་ཆོས་ཅན་དེ་མཚན་གཞི་ཅིག་དགོས་ཀྱི་རེད། ཨ་ནི་ས་གཉིས་པའི་བར་ཆད་མེད་ལམ་ལྟ་བུ་དེས། ཨ་ནི་སྒྲུབ་པ་སྒོམ་ལམ་རེད་ཟེར་དགོས་རེད། ག་རེ་རེད་ཟེར་ན། གཟུགས་ལ་སོགས་པ་ཕྱིན་ཅི་མ་ལོག་པར་མཐོང་བ་ནི་ངོ་བོ་ཉིད་དུ་སྟེ། དེ་ནས་གཟུགས་སོགས་ཀྱི་གནས་ལུགས་མངོན་སུམ་དུ་མཐོང་ཟིན་པ་དེ་ཡང་བསྐྱར་མུ་མཐུད་ནས་སྒོམ་པར་བྱེད་པའི་ཨ་ནི་བར་ཆད་མེད་ལམ་རེད་ཟེར་དགོས་རེད། གོ་བདེ་བོ་རེད། གཟུགས་ལ་སོགས་པ་ཕྱིན་ཅི་མ་ལོག་པར་མཐོང་བ་ནི་ངོ་བོ་ཉིད་དུ་སྟེ། དེ་ནས་གཟུགས་སོགས་ཀྱི་གནས་ལུགས་མངོན་སུམ་དུ་མཐོང་ཟིན་པ་དེ་ཡང་བསྐྱར་དེ་ནས་མུ་མཐུད་ནས་སྒོམ་པར་བྱེད་མཁན་དེ་རེད་ཟེར་བ་རེད། ད་འདི་ངོ་བོ་རེད། སྒྲུབ་པ་སྒོམ་ལམ་ཁོ་རང་འདིའི་སྟེང་དུ། སྒྲུབ་པ་སྒོམ་ལམ་ཟེར་དེ་ངོས་བཟུང་ས་འདིའི་སྟེང་དུ་ངོས་བཟུང་གི་ཡོད་རེད། ད་ཁོའི་ངོ་བོ་རུ་ཤེས་སོང་རེད། དེའི་ཐོག་ནས་དབྱེ་བ་གཅིག་བྱས་པ་རེད། ངོ་བོའི་ཐོག་ནས་གཅིག་ད་གཉིས་པ་ཁྱད་པར་གྱི་ཐོག་ནས། སངས་རྒྱས་གཞན་གྱིས་སངས་རྒྱས་ཉིད་མི་ཐོབ་པ་ནི་མཆོག་ཉིད་དོ་ཟེར། ད་རེ་བ་དེ་རེད། དངོས་གནས་བྱས་ན་འདི་ལ་དང་པོ་དེ་ལ་གཟུགས་ལ་སོགས་པ་ཕྱིན་ཅི་མ་ལོག་པར་མཐོང་བ་ཟེར་ན་རྟགས། ནི་ཟེར་ན་ཆོས་ཅན། ངོ་བོ་ཉིད་ཟེར་ན་སྒྲུབ་པ་སྒོམ་ལམ་དེ་བཟུང་ན་འགྲིག་གི་ཡོད་རེད། ད་གིན་ཞུས་ནས། ད་འདིའི་སྐབས་སུ་གཞན་གྱིས་སངས་རྒྱས་ཉིད་མི་ཐོབ་པ་ཟེར་ན། དེ་ནས་དེར་ག་སོ་རེད། རྟགས་རེད། དེ་ནས་ནི་ཟེར་ན་ཆོས་ཅན་རེད། མཆོག་ཉིད་དུ་ཟེར་ན་སྒྲུབ་ཆོས་རེད། བྱས་ཙང་དེ་ཡིན་དུས་གཞན་གྱིས་སངས་རྒྱས་མི་ཐོབ་པ་ཟེར་ན་ཨང་གསུམ་པ་ལ་བཞག་ནི་ཟེར་ན་དང་པོ་ལ་བཞག་མཆོག་ཉིད་དུ་དང་གཉིས་པ་ལ་བཞག་ནས་ད་འགྲོ་ཡ་རེད། མདོར་ན། དེ་ནས་ནི་སྟེ། སྒྲུབ་པ་སྒོམ་ལམ་ཡིན་པའི་ཤེར་ཕྱིན་དེ་ཟེར་དགོས་རེད། མཆོག་ཉིད་དུ་སྟེ། རང་གི་རོགས་པ་སྦྱིན་སོགས་ལས་ཁྱད་པར་དུ་འཕགས་པ་རེད་ཟེར་དགོས་རེད། ག་རེ་རྒྱུ་མཚན་ག་རེ་ཟེར་ན། གཞན་གྱིས་སངས་རྒྱས་མི་ཐོབ་པ་སྟེ། སྦྱིན་སོགས་གཞན་གྱིས་སངས་རྒྱས་ཐོབ་པ་ལ། དེ་ནི་ཤེར་ཕྱིན་ཁྱོད་ལ་ལྟོས་པར་བྱེད་པ་རེད། ཤེར་ཕྱིན་ཁྱོད་ལ་རག་ལས་པ་རེད་ཟེར་དགོས་རེད། བྱས་ཙང་འདི་འདྲ་ཆགས་སོང་རེད། ཁྱད་པར་གྱི་ཐོག་ནས་མདོར་ན་ཡང་བསྐྱར་ཞུས་ན། གཞན་གྱིས་སངས་རྒྱས་མི་ཐོབ་པ་ཟེར་ན་གསུམ་པ། རྟགས་ནི་ཆོས་ཅན། མཆོག་ཉིད་ཟེར་ན་སྒྲུབ་ཆོས། ནི་སྟེ། སྒྲུབ་པ་སྒོམ་ལམ་ནི་ཡིན་པའི་དེ་ནི་ཤེར་ཕྱིན་དེ་ཟེར་བ་རེད། ཁོ་རང་གི་རོགས་པ་མཆོག་ཉིད་དུ་སྟེ། ཁོ་རང་གི་རོགས་པ་སྦྱིན་སོགས་ལས་ཁྱད་པར་དུ་འཕགས་པ་རེད་ཟེར་ཁོ། རྒྱུ་མཚན་ག་རེ་ཟེར་ན། གཞན་གྱིས་སངས་རྒྱས་ཉིད་མི་ཐོབ་པ་སྟེ། སྦྱིན་སོགས་གཞན་གྱིས་སངས་རྒྱས་ཐོབ་པ་ལ་ཤེར་ཕྱིན་ཁྱོད་ཀྱིས་རོགས་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དབུ་མ་འཇུག་པའི་ནང་ལ་སྦྱིན་སོགས་དེ་མིག་སྨན་འདྲ་བོ། ཤེར་ཕྱིན་དེ་མིག་འོད་འདྲ་བོ་ཡིན་དུས། ཨ་ནི་ཤེར་ཕྱིན་མིག་འོད་ཀྱིས་སྦྱིན་སོགས་མིག་མེད་སངས་རྒྱས་ས་ལ་ཁྲིད་འགྲོ་གི་རེད་ཟེར་བ་གཅིག་པ་འདྲ་བོ་རེད། འོ་འདི་གི་ད་ཁྱད་པར་གྱི་ཐོག་ནས་དབྱེ་བ་ཕྱེ་སོང་རེད། དེ་ནས་གསུམ་པ་རྣམ་པའི་ཐོག་ནས། ད་འདི་སྒོམ་ལམ་གྱི་སྒྲུབ་པ་སྒོམ་ལམ་གྱི་ཁྱད་ཆོས་རེད། རྣམ་པའི་ཐོག་ནས་བཤད་འགྲོ་གི་རེད། ཆོས་ཐམས་ཅད་ཀྱི་ཁྱད་པར་སྐྱེ་བ་མེད་པ་མཆོག་ཏུ་སྦྱོར་བ་ཟེར་ན་རྟགས། ནི་ཆོས་ཅན། ཀུན་ལ་མངོན་པར་འདུ་མི་བྱེད་ཟེར་ན་སྒྲུབ་ཆོས་རེད། བྱས་ཙང་ཡང་ནི་ཟེར་ན་སྒྲུབ་པ་སྒོམ་ལམ་དེ་ཟེར་དགོས་རེད། ཀུན་ལ་མངོན་པར་འདུ་མི་བྱེད་དེ། ཆོས་ཐམས་ཅད་ལ་མངོན་ཞེན་མེད་པ་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཆོས་ཐམས་ཅད་ཁྱད་པར་སྐྱེ་བ་མེད་པར་རྟོགས་པར་སྦྱོར་བ་སྟེ། དེ་ནས་ཆོས་ཐམས་ཅད་སྐྱེ་མེད་མངོན་སུམ་དུ་རྟོགས་པ་ཡིན་དུས། དེ་ནས་ཕྱིས་སུ་ཡེ་ཤེས་དེ་ནང་བཞིན་འདྲེན་པར་བྱེད་པ་རེད་ཟེར་དགོས་རེད། ཡང་ན་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་དེར་བ་ག་སོ་རེད། དེ་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཚར་བ་ཡིན་དུས། དེའི་མཇུག་ཐོགས་སུ་ཡེ་ཤེས་ཨ་ནི་ དེ་ནང་བཞིན་ཡེ་ཤེས་འདྲེན། མུ་མཐུད་ནས་ཨ་ནི་འབྱུང་བར་བྱེད་པའམ་འདྲེན་པར་བྱེད་པ་རེད་ཟེར་བ་རེད། འོ་ད་འདི་གི་རྣམ་པའི་ཐོག་ནས་བཤད། ད་བཞི་པ་བྱེད་ལས་རེད། བྱེད་ལས་ལ་གཉིས་ཡོང་གི་འདུག་གནས་སྐབས་ཀྱི་བྱེད་ལས་དང་མཐར་ཐུག་གི་བྱེད་ལས་ཟེར་གཉིས་ཡོང་གི་འདུག་ཨ། དེས་ན་དང་པོ། དེ་ལྟ་བུའི་ངོ་བོ་ཉིད་ལ་སོགས་པ་དང་ལྡན་པའི་ལམ་གྱི་ཆོས་རྣམས་མི་དམིགས་པ་ཉིད་དུ་རྣལ་འབྱོར་པའི་རྒྱུད་ལ་རྟོགས་པ། རྒྱུད་ལ་སྐྱེས་པ་ནི་གཏོད་པར་བྱེད་པའོ། འདི་གནས་སྐབས་ཀྱི་བྱེད་པ་བཤད་པ་རེད། གནས་སྐབས་ཀྱི་བྱེད་ལས་བཤད་པ་རེད། འདི་རྟགས་རེད། ཆོས་ཅན་དང་སྒྲུབ་ཆོས་གཉིས་ཀར་ཁ་བསྐང་རྒྱུ་རེད། ད་སྒྲུབ་པ་སྒོམ་ལམ་དེ་བྱེད་ལས་ཁྱད་པར་དུ་འཕགས་པ་ཅིག་དང་ལྡན་པ་རེད་ཟེར་གོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ལྟ་བུའི་ངོ་བོ་ཉིད་ལ་སོགས་པ་དང་ལྡན་པའི་ལམ་གྱི་ཆོས་རྣམས་མི་དམིགས་པ་ཉིད་དུ་རྣལ་འབྱོར་པའི་རྒྱུད་ལ་སྐྱེས་པ་ནི་གཏོད་པར་བྱེད་པའོ་སྟེ། རྣལ་འབྱོར་པའི་རྒྱུད་ལ་གཟུགས་སོགས་ཆོས་རྣམས། དེ་ནི་དོན་དམ་དུ་མ་གྲུབ་པ་རྟོགས་པར་བྱེད་པ་རེད་ཟེར་བ། འོ་འདི་གིས་དེ་ནི་གནས་སྐབས་ཀྱི་བྱེད་ལས་བཤད་པ་རེད། ད་ཆོས། དོན་ཆེན་པོ་སངས་རྒྱས་ཉིད་དུ་བྱེད་པའི་ཕྱིར་དོན་ཆེན་པོ་ཉིད་དུ་ཟེར་ཏེ། དེ་ནི་མཐར་ཐུག་གི་བྱེད་ལས་རེད། བྱས་ཙང་། དེ་ནི་དོན་ཆེན་པོ་སངས་རྒྱས་ཉིད་དུ་བྱེད་པའི་ཕྱིར་རྟགས། ཆོས་ཅན་ཁ་བསྐང་། དོན་ཆེན་པོ་ཉིད་དུ་ཟེར་ན་སྒྲུབ་ཆོས་རེད། དེར་བ་དེར་ཡང་ཆོས་ཅན་ཁ་བསྐང་ཡང་དེ་སྒྲུབ་པ་སྒོམ་ལམ། སྒྲུབ་པ་སྒོམ་ལམ་དེ། དོན་ཆེན་པོ་ཉིད་དེ། བྱེད་ལས་ཁྱད་པར་དུ་འཕགས་པ་ཅིག་དང་ལྡན་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དོན་ཆེན་པོ་སངས་རྒྱས་ཉིད་དུ་བྱེད་པའི་ཕྱིར་ཏེ། མཐར་སངས་རྒྱས་ཉིད་སྒྲུབ་པ་སྒོམ་ལམ་གྱི་རྐྱེན་གྱིས་བྱེད་འགྲོ་གི་ཡོད་རེད་ཟེར་བ་རེད། སངས་རྒྱས་ཐོབ་པར་བྱེད་པ་རེད། མདོར་ན། མཐར་ཐུག་སངས་རྒྱས་ཉིད་དུ་བྱེད་པ་རེད་ཟེར། མཐར་ཐུག་སངས་རྒྱས་ཉིད་དུ་ཐོབ་པར་བྱེད་པ་རེད་ཟེར་བ་རེད། འདི་གིས་དེ་ནས་དེ་བཤད་སོང་རེད། ག་སོང་རེད། ང་ཚོ་ད་ལྟ་སྒྲུབ་པ་སྒོམ་ལམ་ཟེར་ཏེ་བཤད་སོང་བ་རེད། མདོར་ན་སྒྲུབ་པ་སྒོམ་ལམ་ཟེར་ནས་ད་གིན་ཞུས་པ་ནང་བཞིན། དེ་ནས་དེ་རེད་བ། ག་སོ་རེད། ཐེག་ཆེན། ཐེག་ཆེན་ཟག་མེད་སྒོམ་ལམ་ཡིན་པ་གཞིར་བཞག་ཨ་ནི་རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་དེ་སྤོང་བ་ལ་དངོས་སུ་ཁ་གཏད་བཅག་བཞིན་པའི་སྐབས་ཀྱི་ཨ་ནི་ལམ་དེ་ལ་ཨ་ནི་སྒྲུབ་པ་སྒོམ་ལམ་ཟེར་དགོས་རེད། རོ། དེ་ལ་དེ་ནས་ས་མཚམས་ཀྱི་སྒོ་ནས་བྱས་པ་ཡིན་ན་ནི་ས་གཉིས་པའི་ཟག་མེད་སྒོམ་ལམ་ནས་བཟུང་ནས་ས་10་པའི་བར་གྱི་ཟག་མེད་སྒོམ་ལམ་བར་དུ་ཡོད་དེ་ཡོད་རེད། ཁྱད་ཆོས་ཀྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཨ་ནི་ངོ་བོའི་སྒོ་ནས་སྒྲུབ་པ་སྒོམ་ལམ་གཅིག་བཞག་ཁྱད་པར་གྱི་སྒོ་ནས་སྒྲུབ་པ་སྒོམ་ལམ་གཅིག་བཞག་རྣམ་པའི་སྒོ་ནས་སྒྲུབ་པ་སྒོམ་ལམ་གཅིག་བཞག་བྱེད་ལས་ཀྱི་སྒོ་ནས་སྒྲུབ་པ་སྒོམ་ལམ་བཞག་པ་རེད། མདོར་ན། ངོ་བོའི་སྒོ་ནས་སྒྲུབ་པ་སྒོམ་ལམ་ཟེར་ཏེ་སྙིང་དོན་བྱས་ན། གཟུགས་སོགས་ཀྱི་གནས་ཚུལ་མཐོང་ཟིན་གོམས་པར་བྱེད་པ་དེ་ལ་ཟེར་གྱི་རེད། ཁྱད་པར་གྱི་སྒོ་ནས་སྒྲུབ་པ་སྒོམ་ལམ་ཟེར་ཏེ། དེ་ནི་སྦྱིན་སོགས་ལས་ཁྱད་པར་དུ་འཕགས་པ་དེ་ལ་ཟེར་གྱི་རེད། རྣམ་པའི་སྒོ་ནས་སྒྲུབ་པ་སྒོམ་ལམ་ཟེར་ཏེ། ཆོས་ཐམས་ཅད་ལ་མངོན་ཞེན་མེད་པ་དེ་ལ་ཟེར་གྱི་རེད། བྱེད་ལས་ཀྱི་སྒོ་ནས་སྒྲུབ་པ་སྒོམ་ལམ་ཟེར་ཏེ་གནས་སྐབས། དེ་ནས་རྣལ་འབྱོར་པའི་རྒྱུད་ལ་ཆོས་ཐམས་ཅད་དོན་དམ་དུ་མ་གྲུབ་པར་རྟོགས་པར་བྱེད་པ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཉིད་དུ་བྱེད་པ། འོ་འདི་བྱེད་ལས་རེད། དེའི་ཐོག་ནས་དབྱེ་བ་འབྱེད་པ་རེད་ཟེར་བ་རེད། ད་དེ་ནས་དེའི་འོག་ལ་ད་རྣམ་དག་སྒོམ་ལམ་ཟེར་ཡོང་དགོས། རྣམ་དག་སྒོམ་ལམ་བཤད་རེད། ས་བཅད་གཉིས་པ་རྣམ་དག་སྒོམ་ལམ་བཤད་ཀྱི་འདུག་རྣམ་དག་སྒོམ་ལམ་བཤད་པ་ལ་ཡང་རྒྱུ་དང་རྒྱུ་མ་ཡིན་པའི་རབ་དབྱེ་བཤད་པ་དང་། འབྲས་བུ་རྣམ་དག་སྒོམ་ལམ་དངོས་བཤད་པ་ས་བཅད་གཉིས་ཡོད་རེད། ད་ག་རེ་ཟེར་ན། རྣམ་དག་སྒོམ་ལམ་དེ་ཐོབ་པར་བྱ་བ་ལ། མཐུན་རྐྱེན་དང་འགལ་རྐྱེན་གཉིས་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་རྒྱུ་དང་རྒྱུ་མ་ཡིན་པའི་རབ་དབྱེ་ཟེར་ན། རྒྱུ་ཟེར་ན་མཐུན་རྐྱེན། རྒྱུ་མ་ཡིན་པ་ཟེར་ན་འགལ་རྐྱེན། འབྲས་བུ་རྣམ་དག་སྒོམ་ལམ་དེ་འབྱུང་བ་ལ་དེ་ནས་འགལ་རྐྱེན་དེ་ཚོ་སྤང་། མཐུན་རྐྱེན་དེ་ཚོ་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་རྒྱུ་དང་རྒྱུ་མ་ཡིན་པའི་རབ་དབྱེ་ཤེས་དགོས་རེད། མདོར་ན། དང་པོ་ང་ཚོ་རྣམ་དག་སྒོམ། རྣམ་དག་ཟེར་དུས། དེ་ནས་རྣམ་དག་སྒོམ་ལམ་ཟེར་ན། རང་གི་སྤང་དགོས་ཀྱི་སྤང་བྱ་ཁོ་གཙང་མ་ཆགས་ཟིན་པའི་རྣམ་པར་དག་པ་ཟེར་ན་ཞེ་པོ་ཅིག་གཙང་མ། རང་གི་ངོས་སྐལ་གྱི་སྤང་བྱ་དེ་ཆ་ཚང་གཙང་མ་དག་སོང་བའི་སྒོམ་ལམ་དེ་ལ་རྣམ་དག་སྒོམ་ལམ་ཟེར་དགོས་རེད། ཁོ་སྒྲ་བཤད་འདྲ་བོ་བྱས་ན། ཨ་ནི་མཚན་ཉིད་འདྲ་བོ་བྱས་ན། རྣམ་དག་སྒོམ་ལམ་ཟེར་ན་དེ་རེད་བ། ག་སོ་རེད། ཐེག་ཆེན་ཟག་མེད་སྒོམ་ལམ་ཡིན་པ་གཞིར་བཞག་ཁོ་རང་གི་རྒྱུ། ཉེར་ལེན་རྒྱུ། བར་ཆད་མེད་ལམ་དེ་ཡི་སྤང་ཡ་དེ་ནི་ཤེས་སྒྲིབ་དེ་དང་བྲལ་སོང་བའི་སྒོམ་ལམ་དེ་ལ་ ཨ་ནི་རྣམ་དག་སྒོམ་ལམ་ཟེར་བ་རེད། མདོར་ན་གོ་བདེ་པོ་རེད། ནམ་རྒྱུན་ནས་བར་ཆད་མེད་ལམ་ཟེར་རྣམ་དག་ལམ་ཟེར་གཉིས་ཡོང་གི་རེད་བ། ནམ་རྒྱུན་ནས། མཚམས་མཚམས་ལ་སྦྱོར་བའི་ལམ། བར་ཆད་མེད་པའི་ལམ། རྣམ་གྲོལ་ལམ། ཁྱད་པར་གྱི་ལམ་ཟེར་ནས་ཡོང་གི་རེད། དེ་ཡིན་དུས་བར་ཆད་མེད་ལམ་ཟེར་ན་སྤང་བྱ་དངོས་སུ་སྤོང་བཞིན་པའི་སྐབས་ཀྱི་ལམ་དེ་ལ་ཟེར་དགོས་རེད། རྣམ་གྲོལ་ལམ་ཟེར་ན་སྤང་བྱ་ལས་ཐར་པའི་ལམ་དེ་ལ་ཟེར་དགོས་རེད། སྤང་བྱ་སྤངས་ཟིན་ནས་བྱུང་བའི་ལམ་དེ་ལ་ཟེར་དགོས་རེད། འོ་དེ་འདྲ་ཡིན་དུས་དེ་ནས་འདིའི་སྐབས་ལ་ད་རྣམ་དག་སྒོམ་ལམ་དེ་ནང་བཞིན་རེད། ཁྱེད་རྣམ་དག་སྒོམ་ལམ་ཟེར་ན། དེ་ནས་དེ་རེད་བ་ག་ཐེག་ཆེན་ཟག་མེད་སྒོམ་ལམ་ཡིན་པ་གཞིར་བཞག་ཨ་ནི་རང་རྒྱུ་བར་ཆད་མེད་ལམ་གྱི་སྤང་ཡ། དེ་ནས་སྤང་བྱ་ཤེས་སྒྲིབ་དེ་དང་བྲལ་བའི་སྒོམ་ལམ་དེ་ལ་རྣམ་དག་སྒོམ་ལམ་ཟེར་དགོས་རེད། དབྱེ་བ་གཅིག་པ་རེད། ད་ལྟ་དེ་འདི་ཚང་མ་ཟག་མེད་བར་ཆད། དབྱེ་བ་ས་གཉིས་པའི་རྣམ་གྲོལ་ལམ་ནས་ས་10་པའི་རྣམ་གྲོལ་ལམ་བར་དུ་འགྲོ་གི་ཡོད་རེད། ད་འདི་བཤད་རེད། འདི་བཤད་ལ་དེ་ནས་ས་བཅད་གཉིས། རྒྱུ་དང་རྒྱུ་མ་ཡིན་པའི་རབ་དབྱེ་དང་འབྲས་བུ་རྣམ་དག་སྒོམ་ལམ་དངོས་ཞེས་པ་གཉིས་བྱུང་བ་རེད། རྒྱུ་དང་རྒྱུ་མ་ཡིན་པ་ཟེར་ཏེ་རྣམ་དག་སྒོམ་ལམ་བྱུང་བ་ལ། ཕན་ཐོགས་མཁན་མཐུན་རྐྱེན་དང་བར་ཆད་བྱེད་མཁན་འགལ་རྐྱེན་དེ་ཚོ་ར་འཕྲོད་དགོས་ཀྱི་ཡོད། དེ་ཡིན་པ་ལ་དང་པོ་འགལ་རྐྱེན་དང་མཐུན་རྐྱེན་དེ་ཚོ་ཤེས་དགོས་རེད། དཔེར་ན་རྣམ་དག་སྒོམ་ལམ་གྱི་རྒྱུ་ཟེར་ན། ཨ་ནི་རྣམ་དག་སྒོམ་ལམ་འབྱུང་བ་ལ་ཕན་བཏགས་མཁན་དེ་ཚོ་ལ་ཟེར་གྱི་རེད། ཨ་ནི་རྣམ་དག་སྒོམ་ལམ་གྱི་རྒྱུ་མ་ཡིན་པ་ཟེར་ན་རྣམ་དག་སྒོམ་ལམ་འབྱུང་བ་ལ་བར་ཆད་བྱེད་མཁན་གྱི་ཨ་ནི་སྐྱོན་དེ་ཚོ་ལ་ཟེར་གྱི་རེད། དེ་འདྲ་གཉིས་ཡོད་རེད་ཟེར་གྱི་རེད། དེ་ནང་ནས་ད་དང་པོ་དེ་ནས་རྒྱུ་དང་རྒྱུ་མ་ཡིན་པའི་རབ་དབྱེ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པས་ན་མཚམས་སྦྱར། དེའི་འོག་ཏུ་གང་ཞིག་ཡོངས་སུ་བཟུང་བས་བཟུང་བ་དང་བོར་བས་ཐོབ་པར་གྱུར་པ་འདིའི་སྐྱེ་བ་དང་མི་སྐྱེ་བའི་རྒྱུ་གང་ཞིག་ཡིན་སྙམ་པའི་ཐེ་ཚོམ་བསལ་བའི་སྒོ་ནས་གཉིས་པ་རྣམ་པར་དག་པའི་མཚན་ཉིད་ཟེར་དུས། ད་དེའི་འོག་ཏུ་ཟེར་ན་སྒྲུབ་པ་སྒོམ་ལམ་བཤད་ཟིན་པ་དེའི་འོག་ཏུ། ཨ་ནི་རྣམ་དག་སྒོམ་ལམ་བཤད་དགོས་ཀྱི་ཡོད་རེད། རྣམ་དག་སྒོམ་ལམ་བཤད་པ་ལ་དང་པོ་གང་ཞིག་ཡོངས་སུ་བཟུང་བ་ཟེར་དུས། གང་ཞིག་ཡོངས་སུ་བཟུང་བ་ཟེར་ན་འདིའི་སྐྱེ་བ་ཟེར་ན་སྦྱར། བོར་བས་མ་དེ་གང་ཞིག་ཡོངས་སུ་བཟུང་བ་ཐོབ་པར་གྱུར་པ་འདིའི་སྐྱེ་བ་ཟེར་སྦྱར། དེ་ནས་བོར་བས། མི་སྐྱེ་བའི་རྒྱུ་གང་ཞིག་ཡིན་ཟེར་ནས་སྦྱར་ཡས་རེད། མདོར་ན་དེ་ནས་སྒྲུབ་པ་སྒོམ་ལམ་བཤད་ཟིན་པ་དེའི་འོག་ཏུ་གང་ཞིག་ཡོངས་སུ་བཟུང་བ་སྟེ། མཐུན་རྐྱེན་འགའ་ཞིག་བྱུང་སོང་ན་ཐོབ་པར་གྱུར་པ་འདིའི་སྐྱེ་བ་ཟེར་ན་དེ་ནི་འབྲས་བུ་རྣམ་དག་སྒོམ་ལམ་དེ་བྱུང་། དེ་ནས། ད་དེ་བོར་བས་ཟེར་ན་འགལ་རྐྱེན་རེད། ད་འདུག་བྱས་ནས། དེའི་འོག་ཏུ་ཟེར་ན་སྒྲུབ་པ་སྒོམ་ལམ་དེའི་འོག་ཏུ། མཐུན་རྐྱེན་འགའ་ཞིག་ཡོངས་སུ་བཟུང་བ་དང་འགལ་རྐྱེན་འགའ་ཞིག་ཡོངས་སུ་བོར་བ་དེ་སྤངས་ནས་ཐོབ་པར་གྱུར་པ་ཟེར་ན། སྐྱེ་བར་གྱུར་པའི་ཨ་ནི་རྣམ་དག་སྒོམ་ལམ་འདི་སྐྱེ་བ་ལ་མཐུན་རྐྱེན་སྒྲུབ་མཁན་གྱི། སྐྱེ་བ་ལ་ཕན་ཐོགས་མཁན་གྱི་དེ་ནི་མཐུན་རྐྱེན་དེ་ཚོ་དང་མི་སྐྱེ་བ་ལ་བར་ཆད་བྱེད་མཁན་གྱི་འགལ་རྐྱེན་དེ་ཚོ་གང་ཞིག་ཡིན་སྙམ་པའི་ཐེ་ཚོམ་བསལ་བའི་སྒོ་ནས་ཟེར་བ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་དུས། རྣམ་དག་སྒོམ་ལམ་འབྱུང་བ་ལ། མཐུན་རྐྱེན་དེ་ཚོ་ཚུར་སྒྲུབ། འགལ་རྐྱེན་དེ་ཚོ་ཕར་སྤངས་ན། འབྲས་བུ་རྣམ་དག་སྒོམ་ལམ་དེ་འབྱུང་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ད་རྣམ་དག་སྒོམ་ལམ་འབྱུང་བ་ལ་རོགས་པ་བྱེད་མཁན་མཐུན་རྐྱེན་དེ་ཚོ་ག་རེ་རེད། བར་ཆད་བྱེད་མཁན་སྐྱོན་དེ་ཚོ་ག་རེ་རེད་སྙམ་སྟེ་ཨ་ནི་ཐེ་ཚོམ་ཟ་ནས་དྲིས་ཡོང་གི་རེད་ཟེར་བ་རེད། དེ་ཐེ་ཚོམ་དེ་དེ་ནས། ཐེ་ཚོམ་དེ་ཚིགས་བཅད་གཅིག་གི་ཐོག་ནས་ལན་སྤྲད་ནས་ཐེ་ཚོམ་དེ་ཕར་བཀག་ནས། དེ་ནས་དེའི་མཇུག་ལ་རྣམ་དག་སྒོམ་ལམ་ངོ་མ་བཤད་ཀྱི་འཆར་གཞི་ཆེད་དུ་འདི་ཚོ་བྱུང་བ་རེད་ཟེར་བ་རེད། མདོར་ན་ད་དེ་རེད་བ། དེའི་འོག་ཏུ་གང་ཞིག་ཡོངས་སུ་བཟུང་བ་དང་བོར་བས་ཐོབ་པར་གྱུར་པ་འདིའི་སྐྱེ་བ་དང་མི་སྐྱེ་བའི་རྒྱུ་གང་ཞིག་ཡིན་སྙམ་པའི་ཐེ་ཚོམ་སྟེ། ཚང་མ་བསྡོམས་ནས་འབྲས་བུ་རྣམ་དག་སྒོམ་ལམ་འབྱུང་བ་ལ་དེ་ནས། མཐུན་རྐྱེན་དེ་ཚོ་ཚུར་སྒྲུབ། འགལ་རྐྱེན་དེ་ཚོ་ཕར་སྤངས་ནས་འབྲས་བུ་རྣམ་དག་སྒོམ་ལམ་འབྱུང་གི་རེད། བྱས་ཙང་མཐུན་རྐྱེན་དེ་ཚོ་ག་གི་རེད། དེ་འགལ་རྐྱེན་དེ་ཚོ་ག་གི་རེད་བསམ་པའི་དེ་ནི་ཐེ་ཚོམ་ཅིག་སླེབས་བསྡད་དགོས་རེད། འདི་ཐེ་ཚོམ་ཚོ་ནས་དྲི་བ་ཞིག་བཏང་པ་རེད། དེ་ཐེ་ཚོམ་དྲི་བ་བཏང་དུས་དེ་འོག་གི་ཚིགས་བཅད་གཅིག་གི་ལན་སྤྲད་ནས་ཐེ་ཚོམ་ཕར་བཀག་ནས། ཨ་ནི་གཉིས་པ། ཤིན་ཏུ་རྣམ་པར་དག་པའི་མཚན་རྣམ་དག་སྒོམ་ལམ་བཤད་ཀྱི་འཆར་གཞིའི་ཆེད་དུ་དང་པོ་མཚམས་སྦྱོར་གྱི་ཐོག་ནས་མཚམས་སྦྱོར་བཀོད་པའི་སྒོ་ནས་ཨ་ནི་ལན་སྤྲད་པའི་སྒོ་ནས་རྒྱུ་དང་རྒྱུ་མ་ཡིན་པའི་རགས་པས་བཤད་པ་རེད་ཟེར་བ་རེད། འདིར་བ་འདི། གཉིས་པ་རྣམ་པར་དག་པའི་མཚན་ཉིད་ཟེར་ཏེ། ཡང་ན་དཔེ་ཆ་ཚང་འགྲོ་ན་འགྲིག་རེད་འདུག་འདུག་བྱས་ནས། དེའི་འོག་ཏུ་ད་དང་པོ་ཊཱི་ཀ་ནས་བྱུང་བ་ནང་བཞིན་འགྲོ་ཤེ་ན། སྒྲུབ་པ་སྒོམ་ལམ་བཤད་ཟིན་པ་དེའི་འོག་ཏུ་མཐུན་རྐྱེན་གང་ཞིག་ཡོངས་སུ་བཟུང་བ། འགལ་རྐྱེན་འགའ་ཞིག་དེ་ནི་ཡོངས་སུ་བོར་བས་ཐོབ་པར་གྱུར་པའི་སྒོམ་ལམ་འདིས་སྐྱེ་བ་དང་མི་སྐྱེ་བའི་རྒྱུ་གང་ཞིག་ཡིན་སྙམ་པའི་ཐེ་ཚོམ་བསལ་བའི་སྒོ་ནས་ཟག་མེད་སྒོམ་ལམ་གཉིས་པ། དེ་ནི་ཤིན་ཏུ་རྣམ་པར་དག་པའི་མཚན་ཉིད་སྒོམ་ལམ་དེ་འཆད་དོ་ཟེར་ནས་ཡོད། ད་དེ་ཊཱི་ཀ་ལ་འདི་འདྲ་རང་འདུག་དོན་དག་ང་ཚོ་གཏོར་ནས་ལབ་ན་དེ་དོགས་འདྲི་ས་རེད། བྱས་ཙང་དེ་ཡིན་དུས་དེའི་འོག་ཏུ་གང་ཞིག་ཡོངས་སུ་བཟུང་བ་དང་བོར་བས་ཐོབ་པར་གྱུར་པ་གཅིག་དགོས། དེའི་འོག་ཏུ་གང་ཞིག་ཡོངས་སུ་བཟུང་བ་དང་བོར་བས་ཐོབ་པར་གྱུར་པ་སྟེ། དེ་ནས་རྣམ་དག་སྒོམ་ལམ་འབྱུང་བ་ལ་མཐུན་རྐྱེན་འགའ་ཞིག་ཚུར་རུག་འགལ་རྐྱེན་ཁ་ཤས་ཕར་སྤངས་བཞག་ན། དེ་ནི་འབྲས་བུ་རྣམ་དག་སྒོམ་ལམ་དེ་འབྱུང་གི་ཡོད་རེད་ཟེར་བ་རེད། ད་འདི་བར་བཤད་ཚར། དེ་ཡིན་དུས་དེའི་སྐྱེ་བ་དང་མི་སྐྱེ་བ་གང་ཞིག་ཡིན་སྙམ་པའི་ཐེ་ཚོམ་སྟེ། ད་ཡིན་དུས་འབྲས་བུ་རྣམ་དག་སྒོམ་ལམ་འབྱུང་བ་ལ་ཕན་ཐོགས་བྱེད་མཁན་དེ་ག་རེ་ཡིན་ནམ། ང་དོགས་པ་ཟ་གི་འདུག་དེ་ལབ་རོགས་གྱིས་ཟེར་གི་རེད། ཨ་ནི་འབྲས་བུ་རྣམ་དག་སྒོམ་ལམ་ལ་བར་ཆད་བྱེད་མཁན་སྐྱོན་དེ་ཚོ་ག་ཡིན་ནམ། ང་ཐེ་ཚོམ་ཟ་གི་འདུག་དེ་ཚོ་ལབ་རོགས་གྱིས་ལབ། ད་ཁོ་ཐེ་ཚོམ་གཉིས་བྱུང་བ་རེད་བ། དེ་ནས་སངས་རྒྱས་བསྟེན་དང་སྦྱིན་སོགས་དང་ཞེས་པའི་ཚིགས་བཅད་དེ་གིས། དེ་ནས་མཐུན་རྐྱེན་དེ་ཚོ་འདི་ཚོ་རེད་ད། འགལ་རྐྱེན་དེ་འདི་ཚོ་རེད་ད་ལབ་ནས་ཐེ་ཚོམ་ཕར་བཀག་བཀག་ཚར་ནས་དེ་ནས་རྒྱུ་དང་རྒྱུ་མ་ཡིན་པའི་རགས་པས་བྱང་ཆུབ། བྱང་ཆུབ་ཚར་དུས་གཞི་ནས་ཟག་མེད་སྒོམ་ལམ་གཉིས་པ་རྣམ་པར་དག་པའི་མཚན་ཉིད་དེ་རྣམ་དག་སྒོམ་ལམ་བཤད་རྒྱུ་ཡིན་དུས། ཨ་ནི་དེའི་སྔོན་ལ་རྒྱུ་དང་རྒྱུ་མ་ཡིན་པའི་རགས་པས་བཤད་པ་ཡིན་ཟེར་བ་རེད། འོ་འདི་བཤད་སོང་རེད། མདོར་ན་འདི་བཤད་འདི་རེད། མདོར་ན་འདི་གི་ག་སོ་རེད། སྙིང་དོན་འགྲེལ་བྱས་པ་ཡིན་ན། སངས་རྒྱས་བསྟེན་དང་སྦྱིན་སོགས་དང་ཞེས་པའི་ཚིགས་བཅད་གཉིས་གསུངས་པ་རེད། ཚིགས་བཅད་གཉིས་གསུངས་པ་དེ་ལ་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན་རྣམ་དག་སྒོམ་ལམ་འབྱུང་བ་ལ་རོགས་པ་བྱེད་མཁན་མཐུན་རྐྱེན་དང་བར་ཆད་ཅན་འགལ་རྐྱེན་དེ་ཚོའི་སྐོར་བདེ་བླག་ལས་སླ་པོ་བྱས་ནས་ཧ་གོ་བའི་ཆེད་དུ་ཨ་ནི་འདི་ཚོ་ཚིགས་བཅད་གཉིས་དེ་གསུངས་པ་རེད་ཟེར་བ་རེད། སྙིང་དོན་འདྲ་བོ་རེད། ད་རྩ་བ། སངས་རྒྱས་བསྟེན་དང་སྦྱིན་སོགས་དང་། ཐབས་ལ་མཁས་པ་གང་ཡིན་དང་། འདི་ལ་མོས་པའི་རྒྱུ་དག་ནི། ཆོས་ཀྱིས་ཕོངས་པའི་རྒྱུ་དག་ནི། བདུད་ཀྱི་ཐེག་པས་གནོན་པ་དང་། ཟབ་མོའི་ཆོས་ལ་མོས་པ་དང་། ཕུང་པོ་ལ་སོགས་མངོན་ཞེན་དང་། སྡིག་པའི་སྤྲོས་པས་ཡོངས་ཟིན་པའོ། ཞེས་བྱ་བ་གསུངས་ཏེ་ཟེར་དུས་དེ་རེད། ཨ་ནི་རྩ་བ་བཤད་པ་རེད། ད་འགྲེལ་པ་བཤད་པ་ལ། དེ་ནས་མཐུན་རྐྱེན་དེ་ཚོ་ངོས་བཟུང་། འགལ་རྐྱེན་དེ་ཚོ་ངོས་བཟུང་བ། མཐུན་རྐྱེན་ཟེར་ན། རྣམ་དག་སྒོམ་ལམ་སྐྱེ་བ་ལ་རོགས་པ་བྱེད་མཁན་ཕན་བཏགས་མཁན་དེ་ཚོ་རེད། འགལ་རྐྱེན་ཟེར་ན་རྣམ་དག་སྒོམ་ལམ་འབྱུང་བ་ལ་བར་ཆད་བྱེད་མཁན་དེ་ཚོ་རེད། མཐུན་རྐྱེན་འགལ་རྐྱེན་གཉིས་ཡོད་རེད་ཟེར་བ་རེད། ད་མཐུན་རྐྱེན་དེ་ལ་ཨ་ནི་ཕྱི་དང་ནང་གི་མཐུན་རྐྱེན་གཉིས་དེ་དབྱེ་བ་བྱེད་ཀྱི་འདུག་ཕྱིའི་མཐུན་རྐྱེན་སངས་རྒྱས་མཉེས་པར་བྱེད་པ་ཟེར་ན་ད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཐུགས་མཉེས་པར་བྱེད་པའི་ཨ་ནི་ལས་ཀ་བྱེད་པ། མེ་ཏོག་ལ་སོགས་པ་ཕུལ་བ་ལྟ་བུ། དེ་ནས་ད་ཕྱག་དང་སྐོར་བ་བརྒྱབ་པ་ལ་སོགས་པ་དེ་ཚོའི་གི་འདི་ཕྱིའི་མཐུན་རྐྱེན་རེད་ཟེར་བ་རེད། འདི་ཚོ་བྱས་པ་ཡིན་ན་ཨ་ནི་རྣམ་དག་སྒོམ་ལམ་འབྱུང་བ་ལ་ཕན་བཏགས་ཀྱི་ཡོད་རེད། འདི་ཕྱིའི་མཐུན་རྐྱེན་རེད། ནང་གི་མཐུན་རྐྱེན། དེ་ནས་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་རྫོགས་པར་བྱེད་པ་སྟེ། ཕར་ཕྱིན་དྲུག་མཐར་ཕྱིན་པའི་ལས་འགུལ་བརྩམས་པ་ནང་གི་མཐུན་རྐྱེན་གཅིག་རེད། ཞི་གནས་ལ་མཁས་པ་ཟེར་དེ་ནི་ཡུལ་ལ་མཉམ་པར་བཞག་པའི། ཡུལ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཞི་གནས་ལ་མཁས་པ་ཅིག་ཡོང་དགོས་ཀྱི་ཡོད་རེད། ནང་ལོགས་ནས་སེམས་ནང་ནས་དེ་བྱུང་ན་ཡང་སྒྲུབ་པ་སྒོམ་ལམ་སྐྱེ་བ་ལ་ཕན་ཐོགས་ཡོང་གི་རེད། བྱས་ཙང་དེ་ནི་ད། མཐུན་རྐྱེན་འདྲ་བོ་གསུམ་བྱུང་བ་རེད། ད་ལྟ་བཤད་ཟིན་པའི་མཐུན་རྐྱེན་གསུམ་པོ་འདི་ནི་སྐྱེ་བའི་རྒྱུ་དག་ཡིན་ནོ་ཟེར་ན། ཨ་ནི་རྣམ་དག་སྒོམ་ལམ་སྐྱེ་བའི་དེ་ནི་མཐུན་རྐྱེན་དེ་ཚོ་ཡིན་ནོ་ཟེར་བ་རེད། ཡང་ན་དེ་ནས་འདིར་བ་ག་སོ་རེད། སངས་རྒྱས་མཉེས་པར་བྱེད་པ་ལ་སོགས་པ་གསུམ་པོ་དེ་ཆོས་ཅན། རང་འབྲས། དེ་ནས་རྣམ་དག་སྒོམ་ལམ་སྐྱེ་བའི་རྒྱུ་ཡིན་ཏེ། རྣམ་དག་སྒོམ་ལམ་སྐྱེ་བ་ལ་ཁྱོད་ ཁྱོད་ཕན་འདོགས་བྱེད་ཡིན་པའི་ཕྱིར་ལབ་ན་འགྲིག་གི་ཡོད་རེད། ང་ཚོ་ནམ་རྒྱུན་ཚད་མའི་ཆོས་སྐད་འདྲ་བོ་བྱས་ནས། འོ་དེ་རེད། ད་དེ་གི་མཐུན་རྐྱེན་དེ་ཚོ་བཤད་པ་རེད། ད་འགལ་རྐྱེན་དེ་ཚོ་བཤད་པ་རེད། འགལ་རྐྱེན་ལ་ཡང་ཕྱི་དང་ནང་དབྱེ་བ་གཉིས་བཤད་ཀྱི་འདུག་ཕྱིའི་འགལ་རྐྱེན་དང་ནང་གི་འགལ་རྐྱེན། བདུད་ཀྱིས་གནོད་པ་བྱེད་པ་དང་མི་དགེ་བའི་གྲོགས་པོ་དང་འགྲོགས་པ་ཟེར་ཏེ་ཕྱིའི་འགལ་རྐྱེན་རེད་ཤག་ཆོས་ཟབ་མོ་ལ་མ་མོས་པ་དང་དངོས་པོར་འཛིན་པ་ཟེར་ཏེ་ནང་གི་འགལ་རྐྱེན་རེད་ཤག་དེ་འདྲ་གཉིས་ཡོང་གི་འདུག་དང་པོ་ཕྱིའི་འགལ་རྐྱེན་དེ། དེ་ནས་བདུད་ཀྱིས་གནོད་པ་བྱེད་པ། གཅིག་འདི་རེད། བདུད་ཀྱིས་རང་ལ་ཚུར་གནོད་པ་བྱས་སོང་ན། ཨ་ནི་སྒྲུབ་པ་སྒོམ་ལམ་འབྱུང་བའི་རྣམ་དག་སྒོམ་ལམ་འབྱིན་པའི་འགལ་རྐྱེན་ཅིག་རེད་ཟེར་བ་རེད། མི་དགེ་བའི་གྲོགས་པོ་དང་འགྲོགས་པ། དེ་ནས་ཆོས་དང་མ་མཐུན་པར་བྱེད་མཁན་གྱི་གྲོགས་པོ་དེ་ཚོ་མཉམ་དུ་འགྲོ་བསྡད་པ། དེ་ཡང་རྣམ་དག་སྒོམ་ལམ་འབྱུང་བ་ལ་དེ་ནི་བར་ཆད་བྱེད་མཁན་ཅིག་རེད། ད་ཕྱིའི་བར་ཆད་གཉིས་བྱུང་བ་རེད། ད་ནང་གི་བར་ཆད་ཆོས་ཟབ་མོ་ལ་མ་མོས་པ་ཟེར་ན། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་མདོའི་བརྗོད་བྱ་དེ་ཚོ་ལ་སེམས་ཀྱི་ཡིད་ཆེས་མེད་པ། དངོས་པོར་འཛིན་པ་ཟེར་ན་དེ་ནི་གཟུགས་སོགས་ཀྱི་ཆོས་ཐམས་ཅད་ལ་དེ་ནི་མངོན་ཞེན་ཆེན་པོ་ཡོད་པ། མངོན་ཞེན་ཆེན་པོ་ཡོད་པ་འདི་ཚོ་གཉིས་དེ་ནང་གི་བར་ཆད་རེད། འདི་ལྟ་བུའི་བར་ཆད་བཞི་པོ་དེ་ཡོད་པ་ཡིན་ན། དེ་ནི་མི་དགེ་བའི་རྒྱུ་དག་ཡིན་ནོ་ཟེར་ན། ཨ་ནི་རྣམ་དག་སྒོམ་ལམ་རང་རྒྱུད་ལ་མི་སྐྱེ་བར་བྱེད། རྣམ་དག་སྒོམ་ལམ་རང་རྒྱུད་ལ་འབྱུང་བ་ལ་བར་ཆད་བྱེད་མཁན་རྒྱུ་བཞི་པོ་དག་ཡིན་ནོ་ཟེར་བ་རེད། རྣམ་དག་སྒོམ་ལམ་བཤད་པ་ལ་རྒྱུ་དང་རྒྱུ་མ་ཡིན་པའི་རབ་དབྱེ་བཤད་པ་དང་འབྲས་བུ་རྣམ་དག་སྒོམ་ལམ་དངོས་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྐབས་སུ་བབ་པ། འབྲས་བུ་རྣམ་དག་སྒོམ་ལམ་དངོས་བཤད་པ་ལ་རྩ་བའི་ས་བཅད་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ་གཉིས། སྤྱིར་བསྟན་པ་ཟེར་ཏེ། རྣམ་དག་སྒོམ་ལམ་ཐུན་མོང་དུ་བཤད་སོང་བ་རེད། བྱེ་བྲག་ཏུ་བཤད་པ་ཟེར་ཏེ་རྣམ་དག་སྒོམ་ལམ་སོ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 ར་བཤད་པ་རེད། དེ་འདྲའི་གཉིས་ཡོད་རེད། ད་རྣམ་དག་སྒོམ་ལམ་ངོ་མ་དེ་རེད། དེ་ག་སུ་རེད། རྣམ་དག་སྒོམ་ལམ་ཟེར་ཏེ། ཐེག་པ་ཆེན་པོའི་ཟག་མེད་ཀྱི་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་སྤང་བྱ་ལས་གྲོལ་བའི་ཨ་ནི་སྒོམ་ལམ་དེ་ལ་རྣམ་དག་སྒོམ་ལམ་ཟེར་དགོས་རེད། དེ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། དེ་ལྟར་ཐོབ་པ་དང་མི་ཐོབ་པའི་རྒྱུ་དག་བཤད་ནས་སྐབས་སུ་བབ་པ་རྣམ་པར་དག་པ་སྤྱིར་ཟེར་འདི་མཚམས་སྦྱར་རེད། ཨ་ནི་གོང་དུ་བཤད་པ་དེ་ལྟར་ཐོབ་པ་སྟེ། རྣམ་དག་སྒོམ་ལམ་གྱི་མཐུན་རྐྱེན། སངས་རྒྱས་མཉེས་པར་བྱེད་པ་ལ་སོགས་པ་དང་། མི་ཐོབ་པའི་རྒྱུ་དག་སྟེ། རྣམ་དག་སྒོམ་ལམ་གྱི་འགལ་རྐྱེན། དེ་ནས་བདུད་ཀྱིས་གནོད་པ་བྱེད་པ་ལ་སོགས་པ་ཚང་མ་བཤད་ཚར་ནས། ད་སྐབས་སུ་བབ་པ་རྣམ་པར་དག་པ་སྟེ་རྣམ་དག་སྒོམ་ལམ་བཤད་རེད་ཟེར་བ་རེད། རྣམ་དག་སྒོམ་ལམ་བཤད་པ་ལ། ཐུན་མོང་དུ་བཤད་པ་དང་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་སྤྱིར་ཏེ་དང་པོ་རྣམ་དག་སྒོམ་ལམ་ཐུན་མོང་དུ་བཤད་ཀྱི་ཡིན་ཟེར་བ་རེད། མཚམས་སྦྱར་བཤད། ད་གཉིས་པ་རྩ་བ། འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཞིང་། བཅད་དུ་མེད་པས་དག་པར་བརྗོད། ཅེས་བྱ་བ་གསུངས་ཏེ་ཟེར་དུས་རྩ་བ་བཤད་པ་རེད། ད་རྩ་བའི་ས་བཅད་གསུམ་པ་འགྲེལ་པ་བཤད་པ་རེད། འགྲེལ་པ་བཤད་དུས་ཆོས་ཅན་བཤད། སྒྲུབ་ཆོས་བཤད། རྟགས་བཤད། རྟགས་སྒྲུབ་བཤད་བཞིའི་ཐོག་ལ་རྫོགས་འགྲོ་དུས་དེ་ནི་ཐ་མ་དེ་མཇུག་བསྡུ་རེད། དེ་འདྲ་ཡོང་དེ་ན་ནི། འཕགས་པའི་གང་ཟག་གི་དགེ་སྦྱོང་གི་ཚུལ་གྱི་འབྲས་བུ་གང་ཡིན་པ་དེ་ནི་ཟེར་ན་ཆོས་ཅན། མི་མཐུན་པའི་ཕྱོགས་ཐམས་ཅད་དང་བྲལ་བ་ཉིད་ཀྱིས་རྣམ་པར་དག་པ་གང་ཡིན་པ་དེ་ཉིད་གཟུགས་ལ་སོགས་པ་རྣམ་པར་དག་པ་ཡིན་ཏེ་ཟེར་ན་སྒྲུབ་ཆོས། གང་གི་ཕྱིར་དེ་དག་གི་རྣམ་པར་དག་པ་ཐ་མི་དད་ཅིང་བཅད་དུ་མེད་པ་ཉིད་དེ་རང་དང་སྤྱིའི་མཚན་ཉིད་ཐ་དད་མ་ཡིན་པ་དེའི་ཕྱིར་ཟེར་ན་རྟགས། འབྲས་བུ་དང་གཟུགས་ལ་སོགས་པ་རྣམ་པར་དག་པ་ནི་གཟུགས་ལ་སོགས་པ་ལ་བདག་ཏུ་མངོན་པར་ཞེན་པ་ལ་སོགས་པ་དང་བྲལ་བས་རབ་ཏུ་ཕྱེ་བ་ཉིད་ཀྱིས་ཟེར་ན་རྟགས་སྒྲུབ། དེ་ལྟར་རྣམ་པར་དག་པར་བརྗོད་དོ་ཟེར་ན་སྒྲུབ་དོན་བཤད་པ་རེད། འོ་དེ་འདྲའི་བཤད་དུས་ཨ་ནི་འདུག་འགྲོ་ཡ་རེད། བྱས་ཙང་དེ་ན་ནི། ཆོས་ཅན་བཤད་དུས་འཕགས་པའི་གང་ཟག་གི་དགེ་སྦྱོང་གི་ཚུལ་གྱི་འབྲས་བུ་གང་ཡིན་པ་སྟེ། འཕགས་པ་བཞི་བྱུང་བར་འདིའི་སྐབས་སུ། དེ་ནས་ཉན་ཐོས་མཐོང་ལམ་འཕགས་པ། ཉན་ཐོས་མཐོང་ལམ་འཕགས་པ། རང་རྒྱལ་མཐོང་ལམ་འཕགས་པ། བྱང་སེམས་མཐོང་ལམ་འཕགས་པ། ཨ་ནི་སངས་རྒྱས་འཕགས་པ་ཟེར། དེ་རེད། ཨ་ནི་དེ་གི་རྣམ་གྲོལ་ལམ་བཞི་ཡོད་རེད། འདི་ཤེས་དགོས་རེད། བྱས་ཙང་ཡིན་ནའི་ང་ཚོ་གཅིག་འདི་ནང་ནས་གཅིག་བསྡུས་ན་འགྲིག་གི་རེད་ཁོ། ཐུན་མིན་འདྲ་བོ་གཅིག་ལེན་ན་འགྲིག་གི་ཡོད་རེད། བྱས་ཆོས་ཅན་ལ། བྱས་ཙང་འཕགས་པའི་གང་ཟག་གི་དགེ་སྦྱོང་གི་ཚུལ་གྱི་འབྲས་བུ་གང་ཡིན་པ་དེ་ནི་སྟེ། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ལྟ་བུ་ཆོས་ཅན་ཟེར་བ་རེད། འདི་བཤད་ནས་ཁོང་ཚོ་ཡིན་རྒྱུ་ད་བཞི་ཡོད་རེད་དེ། ད་གཅིག་དེ་ནས་མཚན་གཞི་ལ་བཞག་ནས་བཤད་ན་གཞན་དག་ཐམས་ཅད་ལ་གོ་འགྲོ་གི་ཡོད་རེད། འདི་སྐབས་དོན་དེ། བྱས་ཙང་དེ་ཡིན་དུས་ཨ་ནི་རྩ་བའི་བཞི་ཡོད་ན་ཡང་དེ་ནས་གཅིག་མཚན་གཞི་ལ་ལེན་སོང་བ་རེད། དེ་རེད་བ། དེ་མཚན་གཞི་ལ་ལེན་པ་རེད། དེ་ཡིན་དུས་སྤྱིར་བཏང་དགེ་སྦྱོང་གི་ཚུལ་ཟེར་ན་བར་ཆད་མེད་ལམ་ལ་ཟེར་གྱི་ཡོད་རེད། འབྲས་བུ་ཟེར་ན་རྣམ་གྲོལ་ལམ་ལ་ཟེར་གྱི་ཡོད་རེད། གོ་བདེ་པོ་རེད། དེ་ནས་འཕགས་པའི་གང་ཟག་གི་དགེ་སྦྱོང་གི་ཚུལ་ཟེར་ན་འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པའི་བར་ཆད་མེད་ལམ་ཟེར་བ་རེད། དེའི་འབྲས་བུ་དེ་རྣམ་གྲོལ་ལམ་རེད། དེ་ཤེས་ཀྱི་ཡོད་རེད། མདོར་ན་དེ་འདྲས་མ་བྱས་པའི་ཆེད་སྡོམ་ན་འགྲིག་གི་རེད། འཕགས་པའི་གང་ཟག་གི་དགེ་སྦྱོང་གི་ཚུལ་གྱི་འབྲས་བུ་གང་ཡིན་པ་དེ་ནི་སྟེ། ཐུན་མིན་ས་གཉིས་པའི་རྣམ་གྲོལ་ལམ་ལྟ་བུ་ཆོས་ཅན། ད་ཆོས་ཅན་ལ་ཕར་བཞག་དེ་ནས་སྒྲུབ་ཆོས། མི་མཐུན་པའི་ཕྱོགས་ཐམས་ཅད་དང་བྲལ་བ་ཉིད་ཀྱིས་རྣམ་པར་དག་པ་གང་ཡིན་པ་དེ་ཉིད་གཟུགས་ལ་སོགས་པ་རྣམ་པར་དག་པ་ཡིན་ཏེ་སྟེ། དེ་ནི་ཆོས་ཅན་ཁྱོད། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་རྣམ་པར་དག་པ་ན། ཆོས་ཅན་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་གཟུགས་ལ་སོགས་པ་དེ་ཚོ་ཡང་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་རྣམ་པར་དག་པ་རེད་ཟེར་ན་བརྗོད་ཐུབ་པ་རེད། བརྗོད་ཐུབ་པ་ཡིན་ཏེ་ཟེར་ན་སྒྲུབ་ཆོས་བཤད། ད་རྟགས། གང་གི་ཕྱིར་དེ་དག་རྣམ་པར་དག་པ་ཐ་མི་དད་ཅིང་གཅད་དུ་མེད་པ་ཉིད་དེ། རང་དང་སྤྱིའི་མཚན་ཉིད་ཐ་དད་མ་ཡིན་པ་དེའི་ཕྱིར་ཏེ། ད་རྒྱུ་མཚན་ག་རེ་ཟེར་དུས། དེ་ནི་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་དག་པའི་དག་པ་དང་། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་རང་རྒྱུ་ཡུལ་གཟུགས་སོགས་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མས་དག་པའི་དག་པ་གཉིས། འཕགས་པའི་གཟིགས་ངོ་ལ་རྫས་ཐ་དད་མེད་པ་ལྡོག་པ་ཐ་དད་མེད་པ་དོན་གཅིག་རེད་དེ་རེད་ཟེར་བ་རེད། ད་རྟགས་གྲུབ་པ་རེད་ཟེར་བ་རེད། ག་འདྲ་རེད་ཟེར་ན། འབྲས་བུ་དང་གཟུགས་ལ་སོགས་པ་དག་པ་ནི་སྟེ། དེ་ནས་འབྲས་བུ་རྣམ་གྲོལ་ལམ་རྣམ་པར་དག་པ། དེའི་ཡུལ་གཟུགས་ལ་སོགས་པ་དེ་ཚོ་ཡང་རྣམ་པར་དག་པ་ཟེར་བཤད་དེ། གཟུགས་ལ་སོགས་པ་ལ་བདག་ཏུ་མངོན་པར་ཞེན་པ་ལ་སོགས་བྲལ་བས་རབ་ཏུ་ཕྱེ་བ་ཉིད་དེ། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་དང་བྲལ་བའི་རྒྱུ་མཚན་གྱིས་ཁྱོད་བཞག་པ་རེད་ཟེར་བ་རེད། འོ་འདི་བྱས། འདི་བྱས་ན་ཏག་ཏག་ག་འགྲོ་གི་ཡོད་རེད། དེ་ནི་ཐ་མ་དེ་ལས་སླ་བར་སྒྲུབ་དོན་རེད། དེ་ལྟར་ན་རྣམ་པར་དག་པ། དེ་ལྟར། དེ་ནས་འབྲས་བུ་རྣམ་གྲོལ་ལམ་དེ་རྣམ་པར་དག་སོང་ན། དེ་ནས་དེའི་ཡུལ་གཟུགས་སོགས་ཀྱང་རྣམ་པར་དག་པ་ཟེར་ན་བརྗོད་ཆོག་གི་རེད་ཟེར་བ་རེད། འདི་ལྟ་དེ་རེད། མདོར་ན་འདི་གི་སྙིང་དོན་འདྲ་པོ་དེ། རྒྱུ་བར་ཆད་མེད་ལམ་གྱིས་འབྲས་བུ་རྣམ་གྲོལ་ལམ་དེ་དྲི་མས་རྣམ་པར་དག་འགྲོ་དུས། རྣམ་གྲོལ་ལམ་དེའི་ཡུལ་གཟུགས་སོགས་ཀྱང་རང་རྒྱུ་བར་ཆད་མེད་ལམ་གྱིས། དེ་ནས་སྤང་བྱའི་དྲི་མ་དང་བྲལ་ནས་རྣམ་པར་དག་པ་ཟེར་ན་བཞག་སོང་བ་རེད། དེ་ཡིན་དུས་འབྲས་བུ་རྣམ་པར་དག་པ་ཡིན་དུས་ཡུལ་གཟུགས་སོགས་ཀྱང་། འབྲས་བུ་རྣམ་གྲོལ་ལམ་རྣམ་པར་དག་པ་ཡིན་དུས་དེའི་ཡུལ་གཟུགས་སོགས་ཀྱང་རྣམ་པར་དག་པ་ཟེར་ན་བཤད་སོང་བ་རེད། དེ་རེད། རྒྱུ་མཚན་འདྲ་པོ་དེ་མ་གཏོགས་ཡུལ་ཅན་དག་པའི་རྒྱུ་མཚན་གྱིས་ཡུལ་དག་པའི་སྐད་ཆ་མ་རེད་ཟེར་བ་རེད། དེ་རེད། མདོར་ན་འདིའི་སྐབས་སུ། ད་འདིར་བ་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་རྣམ་པར་དག་པ་ན། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་དེས་རྣམ་པར་དག་པ་ཟེར་བཞག་ཆོག་གི་རེད། ག་རེ་ཟེར་ན། ཁྱོད་དེས་དག་པའི་དག་པ་དང་། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་དེས་དག་པ་གཉིས་འཕགས་པའི་གཟིགས་ངོར་རྫས་ཐ་དད་མེད། ལྡོག་པ་ཐ་དད་མེད་པའི་དོན་གཅིག་ཡིན་པའི་ཕྱིར་ཟེར་བ་རེད། འདུག་འགྲོ་ཡ་རེད། གང་ལྟར་འདིའི་སྐབས་སུ་དེ་ནི་ཡང་བསྐྱར་ཞུས་ན་རེ་བ་དེ་རེད། འཕགས་པའི་གང་ཟག་དགེ་སྦྱོང་གི་ཚུལ་གྱི་འབྲས་བུ་གང་ཡིན་པ་དེ་ནི་ཟེར་ན་ཆོས་ཅན་བྱས། མི་མཐུན་པའི་ཕྱོགས་ཐམས་ཅད་བྲལ་བ་ཉིད་ཀྱིས་རྣམ་པར་དག་པ་གང་ཡིན་པ་དེ་ཉིད་གཟུགས་ལ་སོགས་པ་རྣམ་པར་དག་པ་ཡིན་ཏེ་ཟེར་ན་དེ་ནི་སྒྲུབ་ཆོས་རེད། གང་གི་ཕྱིར་དེ་དག་རྣམ་པར་དག་པ་ཐ་མི་དད་ཅིང་གཅད་དུ་མེད་པ་ཉིད་དེ། རང་དང་སྤྱིའི་མཚན་ཉིད་ཐ་དད་མ་ཡིན་པ་དེའི་ཕྱིར་ཟེར་ན་ད་རྟགས་རེད། ཨ་ནི་འབྲས་བུ་དང་གཟུགས་ལ་སོགས་པ་ཟེར་ན་རྟགས་གྲུབ་རེད། འདི་ནི་བཤད་པ་རེད། བྱས་ཙང་འདི་བཤད་འགྲོ་དུས་ཨ་ནི་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས། འཕགས་པའི་གང་ཟག་གི་དགེ་སྦྱོང་གི་ཚུལ་གྱི་འབྲས་བུ་གང་ཡིན་པ་ནི་དེ་ནི་སྟེ། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན་ཟེར་བ་རེད། མི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཐམས་ཅད་བྲལ་བ་ཉིད་ཀྱིས་རྣམ་པར་དག་པ་གང་ཡིན་པ་དེ་ནི་གཟུགས་ལ་སོགས་པ་རྣམ་པར་དག་པ་ཡིན་ཏེ། དེ་ནས་ས་གཉིས་པའི་རྣམ་གྲོལ་ལམ་ཁྱོད། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་དང་བྲལ། རང་གི་ངོ་སྐལ་གྱི་དྲི་མ་སྤངས། རང་གི་ངོ་སྐལ་གྱི་དྲི་མ་རྣམ་པར་དག་པ་ན། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་གཟུགས་ལ་སོགས་པ་རྣམས་ཀྱང་། ཨ་ནི་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་རྣམ་པར་དག་རང་གི་ངོ་སྐལ་གྱི་དྲི་མ་རྣམ་པར་སྤངས། རང་གི་ངོ་སྐལ་གྱི་དྲི་མ་ལས་རྣམ་པར་གྲོལ་ཟེར་ནས་བཤད་ཆོག་གི་རེད་ཟེར་གི་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། གང་གི་ཕྱིར་དེ་དག་གི་རྣམ་པར་དག་པ་ཐ་མི་དད་ཅིང་གཅད་དུ་མེད་པ་ཉིད་དེ། རང་དང་སྤྱིའི་མཚན་ཉིད་ཐ་དད་མ་ཡིན་པ་དེའི་ཕྱིར་ཏེ། རྒྱུ་མཚན་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དེ་ནི་སྤང་བྱ་རྣམ་པར་དག་པའི་དག་པ་དང་། ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་གཟུགས་ལ་སོགས་པ་དེ་རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་རྣམ་པར་དག་པའི་དག་པ་གཉིས། འཕགས་པའི་གཟིགས་ངོ་ལ་རྫས་ཐ་དད་མེད་པ་ལྡོག་པ་ཐ་དད་མེད་པ་དོན་གཅིག་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་པ་ཡིན་ཏེ། འབྲས་བུ་དང་གཟུགས་ལ་སོགས་པ་རྣམ་པར་དག་པ་ནི་སྟེ། འབྲས་བུ་རྣམ་གྲོལ་ལམ་རྣམ་པར་དག་པ་ཟེར་བ་དང་། ཡུལ་གཟུགས་ལ་སོགས་པ་རྣམ་པར་དག་པ་ཟེར་ཏེ། གཟུགས་ལ་སོགས་པ་ལ་བདག་ཏུ་མངོན་པར་ཞེན་པ་ལ་སོགས་པ་དང་བྲལ་བས་རབ་ཏུ་ཕྱེ་བ་སྟེ། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མ་སྤངས་པའི་སྒོ་ནས་ཨ་ནི་ཆོས་ཉིད་བཞག་པ་རེད་ཟེར་བ་རེད། དེ་ལྟར་ན་ཨ་ནི་འབྲས་བུ་རྣམ་གྲོལ་ལ་རྣམ་པར་དག་འགྲོ་དུས་དེའི་ཡུལ་གཟུགས་སོགས་ཀྱི་རྣམ་པར་དག་པར་བརྗོད་དོ་ཟེར་བ་རེད། ད་འདི་གིས་ཨ་ནི་སྤྱིར་བསྟན་པ་རེད། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ་ཟེར་སྤྱིར་བསྟན་པ་རེད། ད་གཉིས་པ་བྱེ་བྲག་ཏུ་བཤད་པ་ལ་སོ། བྱེ་བྲག་ཏུ་བཤད་པ་ལ་འཕགས་བཞིའི་རྣམ་དག་གི་དབྱེ་བ། སངས་རྒྱས་ཀྱི་རྣམ་དག་ཤིན་ཏུ་བར་སྒྲུབ་པ། སྒྲུབ་བྱེད་ལ་ཀླན་ཀ་སྤང་བ་ཟེར་ཏེ། འདི་ཁོ་གི་རེད། མཚམས་མཚམས་ལ་ང་ཚོ་ལྟ་བའི་ཤེས་བྱའི་ནང་ལ་འདི་རྣམ་དག་སྐོར་དེ་སླེབས་ཡོང་གི་འདུག་ཨ། ད་འདི་ཚོ་དང་སྦྱར་དགོས་ཀྱི་རེད། རེད་བ། དེ་རེད། ས་བཅད་གཉིས། འཕགས་པ་བཞི་གི་རྣམ་གྲོལ་ལམ་བཞི་ཤེས་དགོས་རེད། དེའི་རྣམ་གྲོལ་ལམ་བཞི་པོ་དེ་ལ་རྣམ་དག་ཟེར་བཏགས་དགོས་རེད། དཔེར་ན་ཉན་ཐོས་མཐོང་ལམ་པའི་རྣམ་གྲོལ་ལམ་ལ་ཉན་ཐོས་ཀྱི་རྣམ་དག་རང་རྒྱལ་གྱི་དེ་ནས་རང་རྒྱལ་མཐོང་ལམ་པའི་རྣམ་གྲོལ་ལམ་ལ་རང་རྒྱལ་གྱི་རྣམ་དག་ས་གཉིས་པ་ལྟ་བུའི་ས་དང་པོ་ལྟ་བུའི་བྱང་སེམས་ཀྱི་རྣམ་གྲོལ་ལམ་ལ་བྱང་སེམས་ཀྱི་རྣམ་དག་ཨ་ནི་སངས་རྒྱས་ཀྱི་སའི་རྣམ་གྲོལ་ལམ་ལ་སངས་རྒྱས་ཀྱི་རྣམ་དག་ཟེར་ཤེས་པར་བྱས་ཙང་འཕགས་བཞིའི་རྣམ་དག་གི་དབྱེ་བ་ཤེས། དེའི་ནང་ནས་སངས་རྒྱས་ཀྱི་རྣམ་དག་ཤིན་ཏུ་བར་སྒྲུབ་པ་ཟེར་ན་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ནང་ནས་ཡང་རྣམ་དག་རྩེ་གྲ་དེ་སྒྲུབ་པ། དེ་ནི་སྒྲུབ་བྱེད་ལ་ཀླན་ཀ་སྤངས་པ་ཟེར་ན་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ནང་ནས་རྩེ་གྲ་ཡིན་པའི་སྒྲུབ་བྱེད་ལ། དེ་ནི་གཞན་གྱི་ཀླན་ཀ་དེ་རྩོད་པ་བྱུང་བ་དེ་ཚོ་ཕར་སྤངས་ནས་བཤད་པ་ཡིན་དུས་སྒྲུབ་བྱེད་ལ་ཀླན་ཀ་སྤང་བ་ཟེར་ནས། ད་ས་བཅད་གསུམ་ཡོད་པའི་ནང་ན་དང་པོ་འཕགས་བཞིའི་རྣམ་དག་གི་དབྱེ་བ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ན་དང་པོ་ནི་ཟེར་བ་རེད། མཚམས་སྦྱར་རེད། རྣམ་པར་དག་པ་སྤྱིར་བརྗོད་ནས་ད་ནི་ཁྱད་པར་དུ་ཟེར་རེད། རྣམ་པར་དག་པ་སྤྱིར་བརྗོད་ནས་ཏེ། དེ་ནས། འཕགས་བཞིའི་རྣམ་དག་དེ་ཚོ་སྐོར་ཐུན་མོང་དུ་ཚར་གཅིག་བཤད་ཚར་ནས་ཟེར་བ་རེད། སྐབས་སུ་བ་དུས་ད་ནི་ཁྱད་པར་ཏེ། འཕགས་པ་སོ་སོའི་རྣམ་དག་སོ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 ར་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་འདིར་བ་རྣམ་པར་དག་པ་སྤྱིར་བརྗོད་ནས་ཟེར་དུས། འཕགས་པ་བཞི་ལ་རྣམ་དག་བཞི་ཡོད་པ་དེ་ཐུན་མོང་དུ་ཚར་གཅིག་ཆ་ཚང་བཤད་ཚར་ནས། དུས་ད་ནི། དེ་ནི་ཁྱད་པར་དུ་སྟེ། འཕགས་པ་བཞིའི་རྣམ་དག་དེ་ཚོ་ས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 ོར་བྱས་ནས་བཤད་ཀྱི་ཡིན་ཟེར་འོག་གི་ཚིགས་བཅད་དེ་གིས། འདི་བཤད་རྒྱུ་ཡིན་པ་ལ་མཚམས་སྦྱར་བྱུང་། ད་དེ་ནས་གཉིས་པ་རྩ་བ། ཉོན་མོངས་ཤེས་བྱ་ལམ་གསུམ་གྱིས། ཉམས་ཕྱིར་སློབ་མ་བསེ་རུ་དང་། རྒྱལ་སྲས་རྣམས་ཀྱི་དག་པ་སྟེ། སངས་རྒྱས་རྣམས་ཀྱི་ཤིན་ཏུ་བ་ཞེས་བྱ་བ་གསུངས་སོ་ཟེར་བ་རེད། རྩ་བ་བཤད། ད་འགྲེལ་བ་བཤད་པ་ལ་དེ་ནས་འཕགས་བཞིའི་རྣམ་དག་བཞི་ཡོང་གི་ཡོད་རེད། འགྲེལ་བ་ལ། འདོད་ཆགས་ལ་སོགས་པ་དང་ཟེར་དུས། སྒྲུབ་བྱེད་ཀྱི་རྟགས་གཅིག་བཤད་པ་རེད། དེ་དང་ཤེས་བྱའི་སྒྲིབ་པ་ཕྱོགས་གཅིག་པོ་གཟུང་བའི་རྣམ་པར་རྟོག་པ་ཟེར་ན་སྒྲུབ་བྱེད་ཀྱི་རྟགས་གཉིས་པ་བཤད་པ་རེད། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་སྤངས་པའི་ཕྱིར་ཟེར་སྒྲུབ་བྱེད་ཀྱི་རྟགས་གསུམ་པ་དེ་བཤད་པ་རེད། དེ་ནས་གོ་རིམ་བཞིན་དུ་ཉན་ཐོས་ཟེར་ཉན་ཐོས་ཟེར་དེ་སྒྲུབ་ཆོས་གཅིག་དང་པོ་རེད། རང་སངས་རྒྱས་ཟེར་སྒྲུབ་ཆོས་གཉིས་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་དག་པ་ཟེར་ན་སྒྲུབ་ཆོས་གསུམ་པ་རེད། ཆོས་ཅན་དེ་འདིའི་སྐབས་སུ་ཤུགས་ལ་བཤད་སོང་བ་རེད། དེ་རིམ་པ་བཞིན་དུ་སྦྱར་ཡས་རེད་བ། ད་དང་པོ་ཆོས་ཅན་དེ་འདི་ལས་འགྲོ་བ་འདི་ལས་འགྲོ་བར་ག་སོང་། ཉན་ཐོས་མཐོང་ལམ་པའི་རྣམ་གྲོལ་ལམ་དེ་ཟེར་དགོས་རེད། འོག་གི་ཉན་ཐོས་ཟེར་ཡ་བྱས་ནས་ཉན་ཐོས་ཀྱི་རྣམ་དག་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་སྟེ། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དེ་ནས་སྤང་བྱ་ཉོན་སྒྲིབ་ལས་གྲོལ་བའི་ཉན་ཐོས་འཕགས་པའི་རྒྱུད་ཀྱི་རྣམ་གྲོལ་ལམ་རེད་ཟེར་དགོས་རེད། ཟག་མེད་རྣམ་གྲོལ་རེད་ཟེར་བ་རེད། འདི་གིས་བཤད་སོང་བ་རེད། མདོར་ན་འདིའི་སྐབས་ལ་ད་གིན་ཞུས་པ་ནང་བཞིན་འདོད་ཆགས་ལ་སོགས་པ་ཟེར་ན་རྟགས་དང་པོ། དེ་དང་ཤེས་བྱའི་སྒྲིབ་པའི་ཕྱོགས་གཅིག་བཟུང་བའི་དོན་གྱི་རྣམ་པར་རྟོག་པ་ཟེར་ན་རྟགས་གཉིས་པ། ཐེག་པ་གསུམ་ཆར་གྱི་སྒྲིབ་པ་གསུམ་སྤངས་པའི་ཕྱིར་ཟེར་ན་རྟགས་གསུམ་པ་རེད། རྟགས་གསུམ་པ་དེ་གོ་རིམ་བཞིན་དུ་སྒྲུབ་ཆོས་གསུམ་ལ་སྦྱར་ཡས་རེད། རྟགས་དང་པོ་དེ་སྒྲུབ་ཆོས་ཉན་ཐོས་ཟེར་བ་སྦྱར། རྟགས་གཉིས་པ་དེ་སྒྲུབ་ཆོས་རང་སངས་རྒྱས་ཟེར་བ་སྦྱར། རྟགས་གསུམ་པ་དེ་སྒྲུབ་ཆོས་བྱང་ཆུབ་སེམས་དཔའ་རྣམས་ཀྱི་དག་པ་ཟེར་ལ་སྦྱར་རྒྱུ་རེད་ཟེར་བ་རེད། ཨ་ནི་ཆོས་ཅན་དེ་ཤུགས་ལ་བཤད་སོང་བ་རེད། ད་ཡིན་དུས་ད་གིན་ནས་བཤད་པ་ཡིན་ན་དཔེར་ན་ག་རེ་བ་དེ་རེད་བ། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་དེ་ཟེར་བ་རེད། ཉན་ཐོས་ཀྱི་རྣམ་དག་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་འདོད་ཆགས་ལ་སོགས་པའི་ཉོན་མོངས་པ་སྟེ། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་ཉོན་སྒྲིབ་སྤངས། ཉོན་སྒྲིབ་ལས་གྲོལ་བའི་ཉན་ཐོས་འཕགས་པའི་རྒྱུད་ཀྱི་ཟག་མེད་ཀྱི་རྣམ་གྲོལ་ལམ་རེད་ཟེར་བ་རེད། གཅིག་བཤད་སོང་བ་རེད། རེད་བ། དེ་ད་དེ་ནས་གཉིས་པ། དེ་ནས་དེ་རེད་བ། གཉིས་པ་དེ་རེད་བ། བསེ་རུ་ལྟ་བུའི་རང་རྒྱལ་གྱི་མཐོང་ལམ་གྱི་རྣམ་གྲོལ་ལམ་དེ་ཟེར་བ་རེད། དེ་ནས་ཡང་རང་སངས་རྒྱས་ཏེ་རང་རྒྱལ་གྱི་རྣམ་དག་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་དང་ཤེས་བྱའི་སྒྲིབ་པའི་ཕྱོགས་གཅིག་པོ་བཟུང་བའི་རྣམ་པར་རྟོག་པ་སྟེ། རང་རྒྱུ་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་སྤང་བྱ་ཉོན་སྒྲིབ་དང་ཤེས་སྒྲིབ་གཟུང་རྟོག་སྤངས། ཤེས་སྒྲིབ་གཟུང་རྟོག་ལས་གྲོལ་བའི་ཨ་ནི་ཐེག་པ་འབྲིང་རང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཟག་མེད་རྣམ་གྲོལ་ལམ་རེད་ཟེར་བ་རེད། ད་གཉིས་སྦྱར། ད་གསུམ་པ་དེ་རེད་བ། གསུམ་པ་དེ་རེད། ཨ་ནི་ས་དང་པོའི་རྣམ་གྲོལ། ས་དང་པོའི་རྣམ་གྲོལ་ལམ་ལྟ་བུ་དེ། ལྟ་བུ་དེ་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་དག་པ་ཡིན་ནོ་སྟེ། བྱང་སེམས་ཀྱི་དག་པ་རེད། བྱང་སེམས་ཀྱི་རྣམ་དག་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དུས་ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་སྤངས་པའི་ཕྱིར་ཏེ། རང་རྒྱུ་བར་ཆད་མེད་ལམ་གྱིས་ཐེག་པ་གསུམ་གྱི་སྤང་བྱའི་རིགས་ལས་གྲོལ། ཐེག་པ་གསུམ་གྱི་སྤང་བྱའི་རིགས་དེ་སྤངས། ཨ་ནི་སྤངས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཟག་མེད་ཀྱི་རྣམ་གྲོལ་ལམ་རེད་ཟེར་བ་རེད། འདི་གི་འཕགས་པ་གསུམ་ལ་སྦྱར་བ་རེད། མདོར་ན། ཉན་ཐོས་ཀྱི་རྣམ་དག་རང་རྒྱལ་གྱི་རྣམ་དག་བྱང་སེམས་ཀྱི་རྣམ་དག་བཤད་པ་རེད། དེ་རེད་བ། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དེ་ལ་མིང་ཉན་ཐོས་ཀྱི་རྣམ་དག་ལབ་པ་རེད། ག་རེ་རེད། རྣམ་པར་དག་པ་ཟེར་དྲི་མས་དག་པ་རེད། དྲི་མ་དག་སོང་སྐད་ཆ་རེད། ཨ་ནི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དེ་ལ་མིང་དེ་ནི་ཉན་ཐོས་ཀྱི་རྣམ་དག་ཟེར་གྱི་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་ངོ་སྐལ་གྱི་སྤང་བྱ་ཉོན་སྒྲིབ་དེ་དག་ནས་གཙང་མ་ཆགས་སོང་བ་རེད་ཟེར་གྱི་རེད། ཨ་ནི་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་མཐོང་ལམ་གྱི་རྣམ་གྲོལ་ལམ་དེ་ལ་མིང་རང་སངས་རྒྱས་ཀྱི་རྣམ་དག་ཟེར་གྱི་རེད། ག་རེ་ཟེར་ན་ཡང་ཁོ་རང་དཔག་ཚོད་རང་གི་ངོ་སྐལ་གྱི་སྤང་བྱ་དེ་ནི་ཉོན་སྒྲིབ་དང་དེ་ནི་ཤེས་སྒྲིབ་གཟུང་རྟོག་གི་དྲི་མ་གཙང་མ་ཆགས་སོང་བ་ཡིན་རེད་ཟེར་བ་རེད། ཨ་ནི། ས་དང་པོའི་རྣམ་གྲོལ་ལམ་ལྟ་བུ་དེ་ལ་མིང་བྱང་སེམས་ཀྱི་རྣམ་དག་ཟེར་གྱི་རེད། ག་རེ་ཟེར་ན། དེ་ནས་རང་རྒྱུ་བར་ཆད་མེད་ལམ་གྱིས་ཐེག་པ་གསུམ་ཆར་གྱི་སྤང་བྱའི་རིགས་ལས་སྤང་བྱའི་རིགས་ཀྱི་དྲི་མ་གཙང་མ་ཆགས་སོང་བ་ཡིན་རྒྱུ་མཚན་གྱིས་དེ་ནི་བྱང་སེམས་ཀྱི་རྣམ་དག་ཟེར་བཏགས་བཞག་པ་རེད་ཟེར་བ་དེ་རེད། མདོར་ན་རྣམ་གྲོལ་ལམ་དེ་རྣམ་པར་གྲོལ་བ་ཟེར་བ། རྣམ་པར་གྲོལ་བ་དང་རྣམ་པར་དག་པའི་ལམ་གཅིག་པ་རེད། རྣམ་པར་གྲོལ་བ། རྣམ་པར་ཐར་པ་རྣམ་པར་དག་པ་ཟེར་བ་རེད། ལམ་ཅིག་ཡོད་རེད་བ། བར་ཆད་མེད་ལམ་ཟེར་ན། བར་ཆད་དེ་མེད་པར་བཟོ་མཁན་གྱི་ལམ་དེ་རེད། དེ་རུ་བར་ཆད་མེད་ལམ་ཟེར་འདུག་བ། བར་ཆད་ཟེར་ན་ད་སྐྱོན་ཉོན་སྒྲིབ་དང་ཤེས་སྒྲིབ་ལྟ་བུ་རེད། འདི་མེད་པར་བཟོ་མཁན་གྱི་ལམ་རེད། ཁོ་ཁ་གཏད་དངོས་སུ་བཅག་བསྡད་དགོས་རེད་བ། དེ་བར་ཆད་མེད་ལམ་ཟེར་དགོས་རེད། དེའི་འབྲས་བུ་དེ་རྣམ་གྲོལ་ལམ་རེད། རྣམ་པར་གྲོལ་བ། རྣམ་པར་ཐར་བ། དེ་ནས་རྣམ་པར་དག་པ། དེ་ཟེར་དགོས་རེད་བ། ད་དེ་གཙང་མ་ཆགས་སོང་བས། དྲི་མ་མེད་པ། དྲི་མ་གཙང་མ་ཆགས་སོང་བའི་ལམ་གཅིག་དང་། དྲི་མ་གཙང་མ་བཟོ་མཁན་གྱི་ལམ་གཉིས་ཡོད་རེད། དེ་རེད་བ། དྲི་མ་གཙང་མ་བཟོ་མཁན་གྱི་ལམ་དེ། དྲི་མ་དངོས་སུ་གཙང་མ་བཟོ་མཁན་གྱི་ལམ་དེ་ལ་བར་ཆད་མེད་ལམ། དྲི་མ་གཙང་མ་ཆགས་ཚར་བའི་ལམ་དེ་ལ་རྣམ་གྲོལ་ལམ་ཟེར་དགོས་རེད་བ། བྱས་ཙང་འདི་རྣམ་གྲོལ་ལམ་ཟེར་ནའི་རེད། རྣམ་པར་དག་པ་ཟེར་ན་གཅིག་པ་རེད། དེ་མིང་དེ་རྣམ་གྲོལ་ལམ་ལ་རྣམ་དག་ཟེར་མིང་བཏགས་ཤེས་པ་རེད། ད་འདིའི་སྐོར་ཞིབ་ཆ་འདྲ་པོ་དེ་ཊཱི་ཀ་ནང་ལ་ཡོང་བསྡད་ཀྱི་འདུག་བ། དེ་ནས་དབྱེ་བ་བྱས་པ་ཡིན་ན་ཡང་། དབྱེ་བའི་ཐོག་ནས་བཤད་ཡོང་དུས་ཀ་མང་པོ་བཤད་ཀྱི་འདུག་ད་ལྟ་སྐབས་དོན་ང་ཚོ་གོ་ཡ་འདི་ཁོ་ན་འགྲིག་གི་རེད། ཨ་ནི་བར་ཆད་མེད་ལམ་ཟེར་དེ། རྣམ་གྲོལ་ལམ་གྱི་ཉེར་ལེན་གྱི་རྒྱུ་རེད། བྱས་ཙང་རང་རྒྱུ་ཟེར་དེ། ངོ་སྐལ་ཟེར་དེ། སོ་སོ་སོའི་ཀ་ལ་རེ་རེ་སྤང་བྱ། བར་ཆད་མེད་ལམ་རེ་རེ་ལ་རང་རང་གི་སྤང་བྱ་ཀ་ལ་རེ་རེ་ཡོད་རེད། དེ་ལ་ངོ་སྐལ་ཟེར་དགོས་རེད། སྐལ་བ་ཟེར་དེ་ཀ་ལ་ཟེར་དེ་རེད་བ། ཟས་ཀྱི་སྐལ་བ། ཟས་ཀྱི་ཀ་ལ་འདྲ་བོ་དེ། སོ་སོ་སོ་རེ་ཀ་ལ་རེ་རེ་ཡོད་རེད། ཨ་ནི་བར་ཆད་མེད་ལམ་རེ་རེ་ལ་རང་རང་གི་འོས་སུ་བབས་པའི་འགན་འཁྲི། རང་རང་གི་སྤང་བྱ་ཀ་ལ་རེ་རེ་ཡོད་རེད། དེ་ལ་ངོ་སྐལ་ཟེར་དགོས་རེད། བྱས་ཙང་འདི་སྐབས་ལ་རྣམ་གྲོལ་ལམ་དང་བར་ཆད་མེད་ལམ་དེ་ག་ལ་གང་འཚམ་ཅིག་གོ་བ་ན་སླེབས་པ་ཅིག་མདོར་ན་བར་ཆད་མེད་ལམ་ཟེར་ད་གིན་ཞུས་པ་ན་བར་ཆད་དེ་ལ་གཉིས་ཡོད་རེད་བ། དཔེར་ན་ཉན་ཐོས་ལ་བྱས་ན། ཉན་ཐོས་ཀྱི་བར་ཆད་མེད་ལམ་ལ། དེ་ནས་བར་ཆད་གཅིག་མ་གཏོགས་ཡོད་མ་རེད། ཉོན་སྒྲིབ་མ་གཏོགས། རང་སངས་རྒྱས་ཀྱི་བར་ཆད་མེད་ལམ་དེ་ལ་བར་ཆད་གཉིས་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ། དེ་ནས་ཐེག་པ་ཆེན་པོའི་རྣམ་གྲོལ་ལམ་དེ་ལ། དེ་ནི་དཔེར་ན་ས་དང་པོ་ཡིན་ན་བར་ཆད་ལམ་བར་ཆད་རྒྱ་ཆེན་པོ་ཡོད་རེད། དེ་ནས་ཉོན་སྒྲིབ་བྱས་ཤེས་སྒྲིབ་གཟུང་རྟོག་ཤེས་སྒྲིབ་འཛིན་རྟོག་དེ་ཚོ་ཡོད་རེད། མདོར་ན་བར་ཆད་མེད་པའི་ལམ་ཟེར་ན་བར་ཆད་དེ་མེད་པར་དངོས་སུ་བར་ཆད་དེ་དངོས་སུ་མེད་པར་བཟོ་མཁན་གྱི་ལམ་ཡིན་དུས་བར་ཆད་མེད་པའི་ལམ་ཟེར་དགོས་རེད། སྤང་བྱ་དང་དངོས་སུ་ཁ་གཏད་བཅག་གི་ཡོད་རེད། རྣམ་གྲོལ་ལམ་ཟེར་དུས་གང་ལ་དེ་ནི་བར་ཆད་དེ་ལས་ཐར་སོང་བའི་ལམ། བར་ཆད་ཀྱི་སྐྱོན་གྱི་དྲི་མས་དག་སོང་བའི་ལམ། དེ་འདྲ་ཡིན་དུས་རྣམ་གྲོལ་ལམ་ཟེར་དགོས་རེད། ཁོ་གཉིས་རྒྱུ་དང་འབྲས་བུ་རེད། རྒྱུ་འབྲས་འགྲིག་ཡས་རེད། ཉེར་ལེན་གྱི་རྒྱུ་འབྲས་རེད་དེ་རེད། བྱས་ཙང་དེ་ཡིན་དུས་ད་ལྟ་འདི་ག་ལ་དེ་ནི་རང་རྒྱུ་བར་ཆད་མེད་ལམ་གྱི་རང་གི་ངོ་སྐལ་གྱི་སྤང་བྱ་ཟེར་བཤད་ཡོང་དུས་དེ་ནི་རྣམ་གྲོལ་ལམ་གྱི་ཉེར་ལེན་གྱི་རྒྱུ་དེ། དེ་ནས་བར་ཆད་མེད་ལམ་རེད། འདི་གི་བར་ཆད་མེད་ལམ་རེ་རེ་རེ་ལ་སོ་སོ་སོའི་ཀ་ལ་རེ་རེ་ཡོད་རེད། འདི་སྤངས་འགྲོ་དུས་ཨ་ནི་འབྲས་བུ་རྣམ་གྲོལ་ལམ་ཡོང་གི་རེད། འདི་ལ་དེ་ནས་རྣམ་དག་གི་མིང་བཏགས་བཞག་པ་རེད། ད་དྲི་མས་དག་སོང་བ་དེ་ཤ་འདི་བཤད་འགྲོ་རོ། འདི་བཤད་སོང་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་འཕགས་པ་གསུམ་གྱི་རྣམ་དག་གསུམ་བཤད་པ་རེད། ད་དེ་ནས་རྫོགས་པའི་སངས་རྒྱས་ཀྱི་རྣམ་དག་ལྷག་བསྡད་པ་རེད། བྱས་ཙང་འདི་འཕགས་བཞིའི་རྣམ་དག་གི་དབྱེ་བ་ཅེས་བཤད་དགོས་དུས་རྫོགས་པའི་སངས་རྒྱས་ལྷག་བསྡད་པ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་རྣམ་པ་ཐམས་ཅད་དུ་སྤངས་པའི་ཕྱིར་ཟེར་ཏེ། དེ་ནི་རྟགས་རེད། ཤིན་ཏུ་རྣམ་པར་དག་པ་ཆོས་ཀྱི་དབྱིངས་ལས་བྱུང་བ་ཉིད་ནི་ཟེར་ན་ཆོས་ཅན་རེད། དེ་ནས་བླ་ན་མེད་པའི་སངས་རྒྱས་ཡིན་པར་འདོད་དོ་ཟེར་ན་སྒྲུབ་ཆོས་རེད། འདི་ཚང་མ་སྦྱར་སོང་བ་རེད། འོ་དེ་འདྲ་ཡིན་དུས་ཤིན་ཏུ་རྣམ་པར་དག་པ་ཆོས་ཀྱི་དབྱིངས་ལས་བྱུང་བ་ཉིད་ནི་སྟེ། སངས་རྒྱས་ཀྱི་སའི་རྣམ་གྲོལ་ལམ་དེ་ཟེར་བ་རེད། བླ་ན་མེད་པའི་སངས་རྒྱས་ཀྱི་ཡིན་པར་འདོད་དེ། སངས་རྒྱས་ཀྱི་རྣམ་དག་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་རྣམ་པ་ཐམས་ཅད་དུ་སྤང་བའི་ཕྱིར་ཏེ། དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སྒོ་ནས། མིང་དེ་འདྲ་བཞག་པ་ཅིག་རེད་ཟེར་བ་རེད། འོ་འདི་གི་རྟགས་ཆོས་དོན་གསུམ་འགྲིག་སོང་བ་རེད། མདོར་ན། ཤིན་ཏུ་རྣམ་པར་དག་པ། ཆོས་དབྱིངས་ལས་གྱུར་པ་ཉིད་ནི་སྟེ། སངས་རྒྱས་ཀྱི་ས་ཡི་རྣམ་གྲོལ་ལམ་ཆོས་ཅན། བླ་ན་མེད་པའི་སངས་རྒྱས་ཀྱི་ཡིན་པར་འདོད་དོ་སྟེ། དེ་ནི་སངས་རྒྱས་ཀྱི་རྣམ་དག་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་པ་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་རྣམ་པ་ཐམས་ཅད་དུ་སྤངས་པའི་ཕྱིར་ཏེ། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སྒོ་ནས། དེ་ནི་བཞག་པའི་རྣམ་གྲོལ་ལམ་ཡིན་པ་དེའི་ཕྱིར་ཟེར་ན་རྟགས་བཤད་སོང་བ་རེད། འདི་གིས་དེ་ནི་འཕགས་བཞིའི་དབྱེ་བ། འཕགས་བཞིའི་རྣམ་དག་གི་དབྱེ་བ་ཟེར་བཤད་སོང་བ་རེད། མདོར་ན། ཉན་ཐོས་ཀྱི་རྣམ་གྲོལ་ལམ་ལ་ཉན་ཐོས་ཀྱི་རྣམ་དག་ཟེར་མིང་བཏགས་པ་རེད། རང་རྒྱལ་གྱི་རྣམ་གྲོལ་ལམ་ལ་དེ་ནི་རང་རྒྱལ་གྱི་རྣམ་དག་ཟེར་མིང་བཏགས་པ་རེད། རྒྱུ་མཚན་རང་རང་གི་ངོ་སྐལ་གྱི་སྤང་བྱ་ལས་ ཐར་སོང་བ་རྒྱུ་མཚན་རེད། ཨ་ནི་བྱང་སེམས་ས་དང་པོའི་རྣམ་གྲོལ་ལ་བྱང་སེམས་ཀྱི་རྣམ་དག་མིང་བཏགས། དེ་ནས་རྫོགས་པའི་སངས་རྒྱས་ཀྱི་དེ་ནས་རྣམ་གྲོལ་ལམ་དེ་ལ་དེ་ནས་སངས་རྒྱས་ཀྱི་རྣམ་དག་མིང་བཏགས་བཞག་པ་རེད། དེ་འདྲའི་བྱུང་སྟེ་འཕགས་བཞིའི་རྣམ་དག་གི་དབྱེ་བ་ཞེས་པ་རེད། ད་དེའི་ནང་ནས་ས་བཅད་གཉིས་པ་སངས་རྒྱས་ཀྱི་རྣམ་དག་དེ་ཤིན་ཏུ་བར་སྒྲུབ་པ་ཟེར་དུས། རྣམ་དག་བཞིའི་ནང་ནས་སངས་རྒྱས་ཀྱི་རྣམ་དག་དེ། རྣམ་པར་དག་པའི་ནང་ནས་རྣམ་པར་དག་ཤོས། གཙང་མ་ནང་ནས་ཡང་གཙང་ཤོས་ཡིན་པར་སྒྲུབ་ཀྱི་ཡོད་རེད་ད། སངས་རྒྱས་ཀྱི་རྣམ་གྲོལ་ལམ་དེ་སྤྱིར་བཏང་རྣམ་དག་རེད་དེ། རྣམ་དག་ལ་མང་པོ་ཡོད་པའི་ནང་ནས་ཀྱང་གཙང་མ་ནང་ནས་ཡང་གཙང་ཤོས། དཔེར་ན་གཙང་མའི་ནང་ན་གཙང་ཤོས་ཡོད་པ་ནང་བཞིན། རྣམ་དག་ནང་ནས་ཀྱང་ཤིན་ཏུ་རྣམ་དག་རེད་ཟེར་སྒྲུབ་ཀྱི་ཡོད་རེད། འདི་སྒྲུབ་པ་རེད་བ། དེ་ལ་ཡང་རྩ་བའི་ས་བཅད་གསུམ། མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། ལམ་ཤེས་པ་ཉིད་ཀྱི་སྐབས་སུ་རྣམ་པར་དག་པ་སྨོས་པའི་ཞར་ལ། སངས་རྒྱས་དང་ཉན་ཐོས་ལ་སོགས་པའི་རྣམ་པར་དག་པ་གོ་རིམ་བཞིན་དུ་ཤིན་ཏུ་བ་དང་གཅིག་ཏུ་བཤད་པ་དེ་ཇི་ལྟ་བུ་ཡིན་ཞེ་ན། འདི་མཚམས་སྦྱར་རེད། ལམ་ཤེས་པ་ཉིད་ཀྱི་སྐབས་སུ་ཟེར་ན། ལམ་ཤེས་བཤད་པའི་སྐབས་སུ། རྣམ་པར་དག་པ་སྨོས་པ་ཟེར། བྱང་སེམས་ཀྱི་རྣམ་དག་ཟེར་ནས་བཤད་པ་རེད་ཟེར། དངོས་སུ། འདིའི་ཞར། འདིའི་ཤུགས་ལ། ཨ་ནི་དངོས་སྐད་ཆ་རེད། ཤུགས་ལ། སངས་རྒྱས་དང་ཉན་ཐོས་ལ་སོགས་པའི་རྣམ་པར་དག་པ་གོ་རིམ་བཞིན་དུ་སྟེ། སངས་རྒྱས་ཀྱི་རྣམ་དག་དང་ཉན་རང་གི་རྣམ་དག་ལ་ཟེར་བ་རེད། གོ་རིམ་བཞིན་དུ་མིང་ཤིན་ཏུ་བ་སྟེ་ཤིན་ཏུ་རྣམ་དག་དང་ཅིག་ཤོས་སུ་སྟེ། དེ་ནས་རྣམ་དག་ཤིན་ཏུ་བ་མ་ཡིན་པ་ཞེས་དེ་ནས་བཤད་པ་རེད། བཤད་པ་རེད་ཟེར་བ་རེད། ད་འདི་གི་སྙིང་དོན་འདྲ་པོ་དེ། ལམ་ཤེས་བཤད་པའི་སྐབས་སུ། བྱང་སེམས་ཀྱི་རྣམ་དག་ཟེར་ན་དངོས་སུ་བཤད་པ་རེད། འདིའི་ཤུགས་ལ། སངས་རྒྱས་ཀྱི་རྣམ་དག་དང་ཉན་ཐོས་སོགས་ཀྱི་རྣམ་དག་བཤད་ད་བཤད་པ་རེད་དེ། སངས་རྒྱས་ཀྱི་རྣམ་དག་དེ་ལ་མིང་དམིགས་བསལ་རྣམ་དག་ཤིན་ཏུ་བ་ཟེར་བཏགས། ཅིག་ཤོས་སུ་སྟེ། ཉན་རང་སོགས་ཀྱི་རྣམ་དག་ལ། དེ་ནི་རྣམ་དག་ཤིན་ཏུ་བ་མ་ཡིན་པ་ཟེར་ནས་བཤད་པ་རེད་ཟེར་བ་རེད། འདི་བཤད་ན་དེའི་རྒྱུ་མཚན་ག་རེ་རེད། སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་ཡིན་པའི་རྒྱུ་མཚན་ག་རེ་རེད། ཉན་རང་སོགས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་དྲིས་པ་རེད། དེའི་ཐོག་ནས་མཚམས་སྦྱར། ད་གཉིས་པ་རྩ་བ་བཤད་པ་རེད་བ། རྩ་བ་རེད། དེ་ནས་ས་དགུ་ལ་ནི་འཆི་འཕོ་ཡི། འཆི་འཕོ་ལ་སོགས་དྲི་མ་ཡིས། དམན་པ་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་ནི་དག་པ་ཡིན་ཞེས་བྱ་བ་གསུངས་ཏེ་ཟེར་ན། འདི་གི་ས་བཅད་གཉིས་པ་རྩ་བ་བཤད་པ་ནས་གསུམ་པ་འགྲེལ་པ་བཤད་པ་ལ། ད་སངས་རྒྱས་ཀྱི་རྣམ་དག་དེ་ཤིན་ཏུ་བ་ཡིན་པའི་སྒྲུབ་བྱེད་བཤད། ཨ་ནི་དེའི་ཞོར་ལ་ཉན་རང་སོགས་ཀྱི་རྣམ་དག་དེ་ཤིན་ཏུ་བ་མ་ཡིན་པའི་སྒྲུབ་བྱེད་བཤད་ཀྱི་རེད། སྙིང་དོན་འདྲ་བོ་དེ། བྱས་ཙང་དང་པོ་དེ་ནི་དེ་དང་པོ་འདི་བཤད་དགོས་རེད། ག་སོ་རེད། སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་ཡིན་པའི་སྒྲུབ་བྱེད་བཤད་དགོས་རེད། དེའི་རྒྱུ་མཚན་འདྲ་བོ་དེ། འདོད་པའི་ཁམས་དང་། ད་རྩ་བའི་ས་བཅད་གསུམ་པ་འགྲེལ་བའི་སྐབས་རེད། འདོད་པའི་ཁམས་དང་བསམ་གཏན་དང་གཟུགས་མེད་པའི་སྙོམས་པར་འཇུག་པ་དག་སྟེ། འདི་ལ་ཁམས་གསུམ་ས་དགུ་ཟེར་དགོས་རེད། འདོད་ཁམས་ལ་ས་གཅིག་བརྩི་བ་རེད། བསམ་གཏན་ལ་ས་བཞི། གཟུགས་མེད་པའི་སྙོམས་པར་འཇུག་པ་འདི་ལ་ཨ་ནི་ས་གཅིག་བརྩི་བ་རེད། མདོར་ན་ཁམས་གསུམ་ས་དགུ་ཟེར་དེ་རེད། ད་ཁམས་གསུམ་ས་དགུ་ལ་མི་མཐུན་པའི་ཕྱོགས་ཟེར་ན་སྤང་བྱ་རེད། སྤང་བྱ་དེ་ནི་དེ་ག་སོ་རེད། དེ་ནི་ཤེས་སྒྲིབ། སྒོམ་སྤང་། འཆི་འཕོས་འཆི་འཕོ་ལ་སོགས་པ་རྣམ་པ་དགུ་ཡོད་རེད་ཟེར་བ་རེད། དཔེར་ན་དེ་འདྲ་རེད་བ། འདོད་ཁམས་ལ་དེ་ནི་འདོད་ཁམས་ཀྱི་སས་བསྡུས་པའི་ཤེས་སྒྲིབ་སྒོམ་སྤང་ཆེ་འབྲིང་ཆུང་གསུམ། གཟུགས་ཁམས་ཀྱི་སས་བསྡུས་པའི་སྒོམ་སྤང་ཤེས་སྒྲིབ་ཆེ་འབྲིང་ཆུང་གསུམ། གཟུགས་མེད་ཀྱི་སས་བསྡུས་པའི་ཤེས་སྒྲིབ་སྒོམ་སྤང་ཆེ་འབྲིང་ཆུང་གསུམ་ཡོད་པ་ཡིན་དུས། ཨ་ནི་ཁམས་གསུམ་ས་དགུ་ལ་སྤང་བྱ་མི་མཐུན་ཕྱོགས། འཆི་འཕོས་འཆི་འཕོ་ལ་སོགས་པ་རྣམ་པ་དགུ་སྟེ། དེ་ནི་གྲངས་ཀ་བརྒྱབ་ན་དགུ་ཡོད་རེད་ཟེར་བ་རེད། ད་རེ་བ་ག་སོ་རེད། དེ་ནི་འདོད་ཁམས་ལ་དེ་ནི་གསུམ་བྱུང་བ་རེད། གཟུགས་ཁམས་ལ་གསུམ་བྱུང་བ་རེད། གཟུགས་མེད་ལ་གསུམ་བྱུང་བ་རེད། དེ་ཁམས་གསུམ་ས་དགུ་ཡོད་པ་ཡིན་དུས། ཁམས་གསུམ་ས་དགུས་བསྡུས་པའི་དེ་ནི་སྤང་བྱ་སྒོམ་སྤང་ཤེས་སྒྲིབ་སྐོར་དགུ་བྱུང་བ་རེད། སྐོར་དགུའི་གཉེན་པོར་ཟེར་ན་སྐོར་དགུ་གི་ཁ་གཏད་ སྐོར་དགུ་སྤོང་བར་བྱེད་པ་ལ་བྱེད་མཁན་གྱི་ཨ་ནི་སྒོམ་ལམ་ཡང་སྐོར་དགུ་བྱུང་བ་རེད། བྱས་ཙང་སྤང་བྱ་གོང་དུ་བཤད་པའི་སྐོར་དགུའི་གོ་རིམ་བཞིན་དུ། ཨ་ནི་སྒོམ་ལམ་ས་དགུ་ལ་བརྟེན་པའི་བྱང་སེམས་ཀྱི་སྒོམ་ལམ་ཆུང་ངུའི་ཆུང་ངུ་ལ་སོགས་པ་རྣམ་པ་དགུ་སྟེ། སྒོམ་ལམ་དགུ་གིས་ཨ་ནི་གོང་དུ་བཤད་པའི་སྤང་བྱ་སྒོམ་སྤང་ཤེས་སྒྲིབ་དེ་ཚོ་རྣམ་པར་ཐམས་ཅད་དུ་རྣམ་པར་དག་པའི་རྒྱུ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་འོག་གི་རྣམ་པར་དག་པ་ཤིན་ཏུ་བ་སྟེ། བྱས་ཙང་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད་ཟེར་བ་རེད། དཔེར་ན་དེ་འདྲ་བྱས་ནས་ད་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད་ཟེར་དགོས་རེད། རྒྱུ་མཚན་ཨ་ནི་སྒོམ་ལམ་དགུ་པོ་དེ་གིས་ས་དགུ་གི་ཤེས་སྒྲིབ་སྒོམ་སྤང་དགུ་གི་གཉེན་པོ་བྱེད་ཀྱི་ཡོད་རེད་ཞེས་པ་རེད། དེ་ནང་ནས་དཔེར་ན་འདོད་ཁམས་ཀྱི་སས་བསྡུས་པའི་སྒོམ་སྤང་ཆེ་འབྲིང་ཆུང་གསུམ་དེ་ས་གཉིས་པ་གསུམ་པ་བཞི་པས་སྤང་། གཟུགས་ཁམས་ཀྱི་སས་བསྡུས་པའི་སྒོམ་སྤང་ཤེས་སྒྲིབ་ཆེ་འབྲིང་ཆུང་གསུམ་པོ་དེ་ས་ལྔ་པ་དྲུག་པ་བདུན་པས་སྤང་། གཟུགས་མེད་ཀྱི་སས་བསྡུས་པའི་སྒོམ་སྤང་ཤེས་སྒྲིབ་ཆེ་འབྲིང་ཆུང་གསུམ་པོ་དེ་ས་བརྒྱད་པ་དགུ་པ་10་པས་སྤང་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་སངས་རྒྱས་ཀྱི་སས་བསྡུས་པའི་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད། རྒྱུ་མཚན་ག་རེ་ཟེར་དུས། ཨ་ནི་སྒོམ་ལམ་སྐོར་དགུ་པོ་དེ་གིས་ཁམས་གསུམ་ས་དགུའི་ཤེས་སྒྲིབ་སྒོམ་སྤང་སྐོར་དགུ་པོ་དེ་གིས་གཉེན་པོ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་དུས་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་རྣམ་པར་དག་པ་ཤིན་ཏུ་བ་ཟེར་གྱི་རེད་ཟེར་བ་རེད། ཅིག་ཤོས་རྣམ་པར་དག་པའི་རྒྱུ་ཡིན་པའི་ཕྱིར་ཟེར་ན། ཅིག་ཤོས་དེ་ཉན་ཐོས་རང་རྒྱལ་བྱང་སེམས་འཕགས་པའི་བྱང་སེམས་འཕགས་པའི་དེ་ནས་ག་སོ་རེད། བར་ཆད་མེད་ལམ་དེ་ཚོ་སྤང་བྱ་ཉི་ཚེ་བ་རྣམ་པར་དག་པའི། དེ་འདྲ་བྱས་ན་འགྲིག་གི་རེད། ག་སོ་དེ་ཅིག་ཤོས་ཟེར་དེ་ཉན་རང་ལ་སྦྱར་ན་འགྲིག་ཉན་རང་། འོ་ད་ཅིག་ཤོས་དེ་ཉན་རང་ཉན་ཐོས་དང་རང་རྒྱལ་ཡང་ན་བྱང་སེམས། འོ་དེ་ཚོ་གི་བར་ཆད་མེད་ལམ་དེ་སྤང་བྱ་ཉི་ཚེ་བ། ཨ་ནི་ཉུང་ཉུང་ཅིག་རྣམ་པར་དག་པའི་རྒྱུ་ཡིན་པའི་ཕྱིར་ན། ཨ་ནི་ཅིག་ཤོས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་མ་ཡིན་ཞེས་བྱའོ་ཟེར་བ་རེད། འདི་ཤེས་སོང་རེད། མདོར་ན་འདིའི་སྐབས་སུ་དེ་ནས་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་རྒྱུ་དེ་ནས་རྒྱུན་མཐའི་བར་ཆད་མེད་ལམ་དེས་ཁམས་གསུམ་གྱི་ཤེས་སྒྲིབ་མཐའ་དག་གི་གཉེན་པོ་བྱས་པ་ལ་བརྟེན་ནས་བྱུང་བའི་རྣམ་གྲོལ་ལམ་རེད་ཟེར་བ་རེད། ཨ་ནི་ཉན་རང་སོགས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་མ་རེད། ག་རེ་ཟེར་ན་རང་རྒྱུ་དེ་ནས་བར་ཆད་མེད་ལམ་དེས་ཁམས་གསུམ་གྱི་ཤེས་སྒྲིབ་མཐའ་དག་གི་གཉེན་པོ་མ་བྱས་པ་རེད་ཟེར་བ་རེད། བྱས་ཙང་རྣམ་དག་ཤིན་ཏུ་བ་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། འདི་རེད། མདོར་ན་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་ཡིན་པའི་སྒྲུབ་བྱེད་ལ། དེ་ནས་སྒོམ་ལམ་སྐོར་དགུ་པོ་དེ། ཁམས་གསུམ་ས་དགུའི་ཤེས་སྒྲིབ་སྐོར་དགུ་པོའི་གཉེན་པོ་བྱེད་པའི་རྒྱུ་མཚན་གྱི་ཐོག་ནས་རྣམ་དག་ཤིན་ཏུ་བ་ཆགས་སོང་བ་རེད་ཟེར་བ་རེད། ད་འདིའི་བར་དུ་དེ་ནས་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བར་སྒྲུབ་པ་ཟེར་དེ་རེད། ད་རྩ་བའི་ས་བཅད་གསུམ་པ། སྒྲུབ་བྱེད་ལ་ཀླན་ཀ་སྤང་བ་ཟེར་དེ་རེད། སྒྲུབ་བྱེད་ལ་ཀླན་ཀ་ཟེར་ན་རྩོད་པ་སྤང་བ་དང་རྩོད་པ་སྤང་གི་ལན། རྩོད་པའི་ལན་བྲིས་དགོས་རེད། ཨ་ནི་རྙོག་དྲ་དེ་ཞི་བྱེད་དགོས་རེད། སྒྲུབ་བྱེད་འདི་རེད། སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད། ག་རེ་རེད་ཟེར་ན་དེའི་སྒྲུབ་བྱེད་ལ། དེ་ནས་སྒོམ་སྤང་སྐོར་དགུ་པོ་དེ། དེ་ནས་ཤེས་སྒྲིབ་སྒོམ་སྤང་སྐོར་དགུ་གི་གཉེན་པོ་བྱེད་པ་རེད་ཟེར་བ་རེད། གཉེན་པོ་བྱེད་སྟངས་འདྲ་པོ་དེ། དེ་ནས་གཉེན་པོ་ཆུང་བ་ཆུང་བ་གི་སྤང་བྱ་སྒོམ་སྤང་ཆེ་ཆེ་གི་གཉེན་པོ་བྱས་ནས་ཨ་ནི་སྤོང་ཚུལ་བཤད་སོང་རེད། དེའི་སྒྲུབ་བྱེད་འདི་ལ་བློ་འགྲོ་གི་ཡོད་མ་རེད། ད་འགྲིག་མི་འདུག་ཟེར་བ་རེད། ད་ནས་ཡང་ཞུས་ན། འདི་གི་ས་བཅད་གསུམ་པ་སྒྲུབ་བྱེད་ཀླན་ཀ་སྤང་བ་ཟེར་བ་རེད། ས་བཅད་གཉིས་པའི་སྐབས་སུ། སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་རེད་ཟེར་བ་རེད། ག་རེ་རེད་ཟེར་ན་དེའི་སྒྲུབ་བྱེད་ལ། དེ་ནས་སྒོམ་ལམ་སྐོར་དགུ་གི་སྒོམ་སྤང་སྐོར་དགུ་གི་ཁ་གཏད་བཅག་གི་ཡོད་རེད་ཟེར་བ་རེད། ཁ་གཏད་བཅག་སྟངས་འདྲ་བོ་དེ། དེ་ནས་ སྤང་བྱ་ཆེན་པོ་ཆེན་པོ་ལ་གཉེན་པོ་ཆུང་ངུ་ཆུང་ངུ་བྱས་པ་རེད། དཔེར་ན། སྒོམ་སྤང་འདོད་ཁམས་ཀྱི་སས་བསྡུས་པའི་དེ་ནས་སྒོམ་སྤང་ཆེ་འབྲིང་ཆུང་གསུམ་པོ་ལ། དེ་ནས་སྤང་བྱ་ཆེན་པོ་རེད་དེ་རེད། དེ་ལ་གཉེན་པོ་ཆུང་ཆུང་ས་གཉིས་པ་གསུམ་པ་བཞི་པ་ལྟ་བུ། དེ་ལས་ཏོག་ཙམ་ཅིག་དེ་འདི་ནས་སྤང་ཁག་ཡོད་མཁན་གཟུགས་ཁམས་ཀྱི་སས་བསྡུས་པའི་དེ་ནས་སྒོམ་སྤང་ཆེ་འབྲིང་ཆུང་གསུམ་པོ་ལ་ས་ལྔ་པ་དྲུག་པ་བདུན་པ་བྱུང་བ་རེད། ཨ་ནི་དེ་ནས་སྤང་བྱ་སྤང་ཁག་པོ་ཡོད་པ་གཟུགས་མེད་ཀྱི་སས་བསྡུས་པའི་ཆེ་འབྲིང་ཆུང་གསུམ་ལྟ་བུ་ལ་ཨ་ནི་སྒོམ་ལམ་བརྒྱད་པ་དགུ་པ་10་པ་བྱུང་བ་རེད། བྱས་ཙང་དེ་ནས་སྤང་བྱ་དེ་ཆེན་པོ་ཆེན་པོ་ལ་གཉེན་པོ་དེ་ཆུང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 ་བྱས་པའི་སྒོ་ནས་སྤང་གཉེན་བྱེད་པའི་རྣམ་གཞག་དེ་སྒྲུབ་བྱེད་རེད། འདི་འགྲིག་མི་འདུག་ཟེར་ནས་ཀླན་ཀ་རྩོད་པ་བྱུང་བ་རེད། དེ་རྩོད་པར་ལན་སྤྲད་ནས་རྙོག་དྲ་དེ་ཞི་བཅུག་པ་ཡིན་དུས་སྤངས་པ་རེད། དེ་འདྲས་ཤེས་དགོས་རེད། འདི་ལ་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། ཇི་ལྟར་ཤིན་ཏུ་བ་ཡིན་ཞེ་ན་ཟེར་དགོས་རེད་ད། ཇི་ལྟར་ཤིན་ཏུ་བ་ཡིན་ཟེར་ན་དེ་རེད་བ། རྒྱུ་སྒོམ་ལམ་དེ་ཁམས་གསུམ་གྱི་ཤེས་སྒྲིབ་ཀྱི་དྲི་མ་མཐའ་དག་སེལ་བར་བྱེད་པའི་གཉེན་པོ་ཡིན་པས། ཨ་ནི་སངས་རྒྱས་ཀྱི་རྣམ་དག་དེ་གཅིག་པུ་ཇི་ལྟར་ན་རྣམ་དག་ཤིན་ཏུ་བ་ཡིན་ཟེར་ནས་ཨ་ནི་མཚམས་སྦྱར་བ་རེད། ད་འདི་ལ་མཚམས་སྦྱར་དང་མཉམ་དུ་སངས་རྒྱས་ཀྱི་རྣམ་དག་དེ་རྣམ་དག་ཤིན་ཏུ་བ་ཡིན་པ། དེའི་སྒྲུབ་བྱེད་དེ་འགྲིག་གི་ཡོད་པ། གཞན་དག་དེ་ཚོ་དེ་ཤིན་ཏུ་རྣམ་དག་ཤིན་ཏུ་བ་མ་ཡིན་པ་ལ་སོགས་པའི་སྐོར་བཤད་འགྲོ་དགོས་རེད། དེ་འདྲའི་བཤད་རྒྱུ་ལ་ཨ་ནི་རྩ་བའི་མཚམས་སྦྱར་དེ་བྱས་པ་རེད། དེ་ནས་གཉིས་པ་རྩ་བ། དེ་ལ་ཀླན་ཀ་སྤང་བ་ཡི། ལམ་ནི་འཇལ་དང་གཞལ་བྱ་དང་། མཉམ་པ་ཉིད་ནི་ཁམས་གསུམ་གྱི། གཉེན་པོ་ཉིད་དུ་འདོད་པ་ཡིན། ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ། གསལ་བྱེད་སྐྱོན། གསལ་བྱེད་ཀྱི་ལན། གསལ་བས་སྒྲུབ་པའི་དོན་ཟེར། ད་འདི་ས་བཅད་གསུམ་བྱུང་བ་རེད། སྤང་དགོས་ཀྱི་རྩོད་པ་དེ། དེ་ནས་རྩོད་པ་སྤོང་བར་བྱེད་པའི་གི་དེ་ནས་རྩོད་པ་སྤོང་བྱེད་ཀྱི་ལན། དེ་ནས་ཐ་མའི་སྒྲུབ་དོན་དེ་ཤེས་དགོས་རེད། གསལ་དགོས་པའི་གསལ་ནས་ཐ་མའི་སྒྲུབ་དོན་ཤེས་པ་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གསལ་བྱེད་ཀླན་ཀ་བཤད་པ་རེད། དེ་ལ་གཉེན་པོ་ནི་ཆེན་པོའི་ཆེན་པོ་ལ་སོགས་པ་མི་མཐུན་པའི་ཕྱོགས་ཆུང་ངུའི་ཆུང་ངུ་ལ་སོགས་པར་རིགས་སོ་ཞེས་བྱ་བའི་ཀླན་ཀ་ཟེར་འདི། དེ་ནས་ཀླན་ཀ་རེད། ད་འདི་རྟགས་རེད། ཁོས་ཀྱི་ཆོས་ཅན་དང་ཐལ་བ་གཉིས་པོ་དེ་ཤུགས་ལ་བཤད་སོང་བ་རེད། འདི་རྟགས་རེད། ཁོས་ཀྱི་དེ་ཁོས་ཀྱི་ཟེར་ཡོང་དུས་ག་ལ། དེ་ནས་གཉེན་པོ་ཆུང་རིམ་ནས་འགོ་བཙུགས། སྤང་བྱ་ཆེ་རིམ་ནས་འགོ་བཙུགས་པ་དེ་ཆོས་ཅན་ཟེར་བ་རེད། ཁྱོད་ཉིད་སྤང་གཉེན་དུ་རྩ་བ་ནས་མི་འགྲིག་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས། སྤང་གཉེན་དགོས་ཡོད་པ་ཡིན་ན། དེ་ནས་གཉེན་པོ་ཆེན་པོ་ཆེན་པོ་ནས་འགོ་བཙུགས་ནས་དེ་ནས་སྤང་བྱ་ཆུང་ཆུང་ཆུང་ངུ་དུ་འགོ་བཙུགས་ནས་སྤང་གཉེན་དུ་འགྲོ་དགོས་པའི་ཕྱིར་ཟེར་བ་རེད། དེ་ལན་འདི་རང་རེད། ད་ག་འདྲ་རྩ་བའི་འདི་ལ་གསལ་པོ་ཞེ་པོ་ཅིག་འདུག་ཁོས་ཟེར་དགོས་རེད། ང་རང་ཚོ་བཤད་འགྲོ་དུས་གོང་ལ་ད་ལྟ་གོང་ལ་བཤད་དུས་སྒྲུབ་བྱེད་ཀྱི་སྐབས་སུ། སྤང་བྱ་ཆེན་པོ་ལ་གཉེན་པོ་ཆུང་ཆུང་བཤད་སོང་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། གཉེན་པོ་ཆེན་པོ་ལ་སྤང་བྱ་ཆུང་ཆུང་དགོས་རེད་ཟེར་བ་རེད། དེ་ན་ཞིག་བྱས་ཙང་དེ་ལ་གཉེན་པོ་ནི་ཆེན་པོའི་ཆེན་པོ་ལ་སོགས་པ་ཟེར་ན་གཉེན་པོ་ཆེ་རིམ་ནས་འགོ་བཙུགས་ཟེར་བ་རེད། མི་མཐུན་པའི་ཕྱོགས་ཆུང་ངུའི་ཆུང་ངུ་ལ་སོགས་པ་དེ་སྤང་བྱ་དེ་ནས་ཆུང་རིམ་ནས་འགོ་བཙུགས་ན་སྤང་གཉེན་དུ་རིགས་སོ་ཞེས་བྱ་བའི་སྤང་གཉེན་རིགས་རེད་ཟེར་བ་རེད། ད་ཐལ་འགྱུར་རེད། འདི་རྟགས་དེ་བཤད་དུས། རྟགས་རེད་བ། བྱས་ཙང་དེ་ཡིན་དུས་དེ་ནས་ག་སོ་རེད། སྤང་བྱ་ཆེ་རིམ་ནས་བྱས་ནས་འགོ་བཙུགས། གཉེན་པོ་ཆུང་རིམ་ནས་འགོ་བཙུགས་པ་དེ་ཆོས་ཅན། ཁྱོད་ཉིད་སྤང་བྱ་དང་གཉེན་པོ་ཡིན་པ་རྩ་བ་ནས་མི་འཐད་པར་ཐལ་ཟེར་བ་རེད། དེ་ལ་གཉེན་པོ་ནི་ཆེན་པོའི་ཆེན་པོ་ལ་སོགས་པ་མི་མཐུན་པའི་ཆུང་ངུ་ཆུང་ངུ་ལ་རིགས་སོ་ཞེས་བྱ་བའི་ཀླན་ཀ་སྟེ། དེ་ནས་སྤང་བྱ་ཆུང་ངུ་ཆུང་ངུ་ལ་གཉེན་པོ་ཆེན་པོ་ཆེན་པོ་དགོས་པའི་ཕྱིར་ཟེར་བ་རེད། ཡང་ན་དེ་ནས་སྤང་བྱ་ཆུང་རིམ་ནས་འགོ་བཙུགས་ནས་གཉེན་པོ་ཆེ་རིམ་ནས་འགོ་བཙུགས་དགོས་པའི་ཕྱིར་ཟེར་བ་རེད། ད་དེ་ཐལ་འགྱུར་འདི་བཏང་བ་རེད། སྙིང་དོན་འདྲ་བོ་བཤད་དུས་ང་རང་ཚོ་གི་གོང་དུ་སྒྲུབ་བྱེད་ཀྱི་སྐབས་སུ། དེ་ནས་སྒོམ་སྤང་ཆེན་པོ་ཆེན་པོ་དེ་ཚོ་ལ་གཉེན་པོ་ཆུང་ངུ་ཆུང་ངུ་དེ་ཚོ་འགོ་བཙུགས་པ་རེད། ཨ་ནི་སྒོམ་སྤང་ཆུང་ཤོས་དེ་ཚོ་ལ་གཉེན་པོ་ཆེ་ཤོས་བཤད་པ་རེད། འདི་འགྲིག་མི་འདུག་ཟེར་བ་རེད། མགོ་མཇུག་ལོག་ཤག་ཟེར་བ་རེད། དེ་འདྲའི་སྤང་གཉེན་ཡོང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་སྤང་བྱ་ཆུང་ཆུང་ལ་གཉེན་པོ་ཆེན་པོ་དགོས་ཀྱི་རེད་ཟེར་བ་རེད། དེ་ཐལ་འགྱུར་འདི་བཏང་རེད་བ། ད་གཉིས་པ་གསལ་བྱེད་ཀྱི་ལན་བཤད་པ་རེད། གོས་ལ་ཆགས་པའི་དྲི་མ་ཕྲ་མོ་བསལ་བ་ལ། བཙོ་བླག་མཁན་ཆེས་དང་དུ་འབད་པས་དཔེ་བླངས་པའི་སྒོ་ནས་བར་དུ། དེ་ནས་ཐལ་འགྱུར་གྱི་ལ་ལན་སྤྲད་པ་རེད། དེ་ནས་ད་དེ་ནས་ལན་སྤྲད་པ་རེད་བ། དེ་ནས་ལན་སྤྲད་སྟངས་འདྲ་པོ་དེ་ཐལ་འགྱུར་དེ་ལ་མ་གྲུབ་པའི་ལན་སྤྲད་སོང་བ་རེད། དེ་ད་དེ་རྟགས་མ་གྲུབ་པའི་ལན་འདྲ་པོ་ཅིག་སྤྲད་སོང་བ་རེད། འདི་སྐབས་སུ་མདོར་ན་འདིའི་སྐབས་སུ་ནི་ཚིག་ཁོ་རང་འདི་རེད་བ། གོས་ལ་ཆགས་པའི་དྲི་མ་ཟེར་ཏེ། དཔེར་ན་དུག་ལོག་བཀྲུ་དུས་གོས་ལོག་བཀྲུ་བའི་སྐབས་སུ་ཆགས་པའི་དྲི་མ། གོས་ལོག་ལ་ཡོད་པའི་དུག་ལོག་ལ་ཡོད་པའི་དྲི་མ་དྲག་པ་ཆེན་པོ་ཆེན་པོ་དེ་ཚོ་ལས་སླ་པོ་བྱས་ནས་དག་འགྲོ་གི་རེད་ཟེར། དཀའ་ལས་ཞེ་དྲག་རྒྱག་གི་མ་རེད་ཟེར། ཕྲ་མོ་བསལ་བ་ལ། དུག་ལོག་ལ་ཡོད་པའི་དྲག་པ་ཆུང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 ་དེ་ཚོ་མེད་པར་བཟོ་བ་ལ། བཙོ་བླག་མཁན་ཆེས་དང་དུ་འབད་པའི་དཔེ་ཟེར་ན། ཨ་ནི་ཚོས་རྒྱག་མཁན་མི་དེ་ཚོས་བརྒྱབ་པའི་སྔོན་དུ་དེ་ནི་གོས་དེ་བཀྲུ་དགོས་ཀྱི་རེད་བ། དེ་དུས་ཆུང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 ་དེ་ཚོ་བཀྲུ་དགོས་བྱུང་ན་ཆེས་དང་དུ་འབད་པའི་དཔེ་ཟེར། དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་བཀྲུ་དགོས་ཀྱི་ཡོད་རེད་ཟེར་གྱི་རེད། དེ་བཀྲུ་དགོས་ཀྱི་རེད། དེའི་དཔེ་བཞག་ནས་སྤངས་པའི་སྒོ་ནས་ཏེ། དེ་ནི་སྤང་བྱ་ཆུང་ཆུང་ལ། དེ་ནི་སྤང་བྱ་ཆེན་པོ་ལ་གཉེན་པོ་ཆུང་ཆུང་། དེ་ནི་སྤང་བྱ་ཆུང་ཆུང་ལ་གཉེན་པོ་ཆེན་པོ་དགོས་པ་དེ་འཐད་པའི་ཕྱིར་ཟེར་བ་རེད། ད་དེ་འདྲ་ཡིན་དུས་འདི་རྟགས་རེད་བ། ཨ་ནི་ང་རང་ཚོ་བཤད་འགྲོ་དུས་གང་ལ་ཁྱེད་རང་དེ་རྟགས་གྲུབ་མི་འདུག་ཟེར་བ་རེད། དེ་ག་རེ་རེད་ཟེར་དུས་གང་ལ། སྤང་བྱ་ཆུང་རིམ་ནས་འགོ་བཙུགས་མར་གཉེན་པོ་ཆུང་རིམ་ནས་འགོ་བཙུགས་ནས་དེ་ལ་སྤང་བྱ་ཆེ་རིམ་ནས་འགོ་བཙུགས་པའི་རྣམ་གཞག་དེ་ཆོས་ཅན། ཁྱོད་ཉིད་སྤང་གཉེན་དུ་འཐད་པར་ཐལ། ཁྱོད་ཉིད་སྤང་གཉེན་དུ་འཐད་པ་ཡིན་ཏེ་ཟེར་བ་རེད། གོས་ལ་ཆགས་པའི་དྲི་མ་ཕྲ་མོ་བསལ་བ་ལ་བཙོ་བླག་མཁན་ཆེས་དང་དུ་འབད་པའི་དཔེ་སྤངས་པའི་སྒོ་ནས་ཏེ། དུག་ལོག་བཀྲུས་པའི་སྐབས་སུ་དྲི་མ་ཆེན་པོ་དེ་ཚོ་དཀའ་ལས་ཞེ་དྲག་མེད་པར་དག་འགྲོ་བ། དྲི་མ་ཆུང་ཆུང་དེ་ཚོ་དེ་ནས་དཀའ་ལས་ཆེན་པོ་བརྒྱབ་ནས་བཀྲུས་ནས་དག་དགོས་ཡ་གི་དཔེའི་ཐོག་ནས་སྤང་གཉེན་གྱི་རྣམ་གཞག་དེའང་འགྲིག་པ་ཡིན་པར་བསྟན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་གི་ག་རེ་ཟེར་ན། སྤང་བྱ་ཆེན་པོ་ལ་གཉེན་པོ་ཆུང་ཆུང་འགྲིག་རེད། དཔེར་ན་དུག་ལོག་བཀྲུས་པའི་སྐབས་སུ་དུག་ལོག་ལ་ཡོད་པའི་དྲེག་པ་ཆེན་པོ་དེ་ཚོ་དཀའ་ལས་ཞེ་དྲག་མེད་ནས་དག་འགྲོ་གི་རེད་ཟེར་བ་རེད། གཉེན་པོ་ཆུང་ངུ་ཆུང་ངུ་དེ་ཚོ་ལ་སྤང་བྱ་ཆེན་པོ་ཆེན་པོ་དགོས་ཀྱི་རེད། གོས་ལ་ཡོད་པའི་དྲི་མ་ཆུང་ཆུང་དེ་ཚོ་བཀྲུ་བ་ལ་དཀའ་ལས་ཆེན་པོ་བརྒྱབ་ནས་སྤང་དགོས་ཀྱི་ཡོད་རེད། འདི་གཉིས་ཀྱི་དཔེ་དོན་བསྒྲིགས་ནས་ཨ་ནི་སྤང་གཉེན་གོང་དུ་བཤད་པའི་སྒྲུབ་བྱེད་དེ་འཐད་ཀྱི་རེད་ཟེར་བ་རེད། ད་ཐ་མ་འདྲ་བོ་དེ་དོན་དག་འདྲ་བོ་ག་རེ་རེད་ཟེར་ན། ད་ཐ་མ་དེ་ནས་སྤང་བྱ་ཆུང་ཤོས་དེ་ལ་གཉེན་པོ་ཆེ་ཤོས་དེ་དགོས་པའི་རྣམ་གཞག་བཤད་དགོས། ཐ་མ་སྒོམ་པའི་ལམ་ཤིན་ཏུ་བ་ཇི་སྐད་དུ་བསྟན་པ་སྟེ་ཟེར་ན་ཆོས་ཅན། མཐའ་དག་གི་གཉེན་པོའི་ངོ་བོ་ཉིད་ཡིན་པའི་ཕྱིར་ཏེ་ཟེར་ན་སྒྲུབ་ཆོས། ཁམས་གསུམ་རྣམ་པ་ཅན་གྱི་དེ་ནི་ཤེས་པ་དང་ཤེས་བྱེད་མི་དམིགས་པའི་མི་དམིགས་པ་མཉམ་པ་ཉིད་གང་ཡིན་པ་དེ་ཉིད་ཟེར་ན་རྟགས་རེད། ད་ཐ་མའི་སྒྲུབ་བྱེད་འདྲ་བོ་ཤེས་དགོས་རེད། དེ་ཡིན་དུས་ད་ཐ་མའི་སྒྲུབ་བྱེད་འདྲ་བོ། ཐ་མའི་འདི་གི་རྩ་བའི་གི་རྩོད་པའི་གྲུབ་དོན་མ་རེད་དེ། སྐབས་ཀྱི་ས་བཅད་གཉིས་པའི་གི་ཐ་མའི་གྲོས་ཆོད་འདྲ་བོ་ཤེས་དགོས་རེད། བྱས་ཙང་དེ་ཡིན་དུས་གོང་ལ་དང་པོ་རྟགས་བཤད། གཉིས་པ་ལ་སྒྲུབ་ཆོས་བཤད། དང་པོ་ལ་ཆོས་ཅན་བཤད། གཉིས་པ་ལ་སྒྲུབ་ཆོས། གསུམ་པ་ལ་རྟགས་བཤད་པ། བྱས་ཙང་སྒོམ་པའི་ལམ་ཤིན་ཏུ་བ་ཇི་སྐད་དུ་བསྟན་པ་དེ་སྟེ། དེ་ནས་རྒྱུ་མཚན་དེས་ན་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་ལ་གནས་པའི་ཡེ་ཤེས་དེ་ཆོས་ཅན་ཟེར་བ་རེད། མཐའ་དག་གི་གཉེན་པོའི་ངོ་བོ་ཉིད་ཡིན་པའི་ཕྱིར་ཏེ། དེ་ནས་ཁམས་གསུམ་གྱི་ཤེས་སྒྲིབ་མཐའ་དག་གི་གཉེན་པོ་ཉིད་དུ་གྲུབ་པ་ཡིན་ཏེ་ཟེར་བ་རེད། རྒྱུ་མཚན། ཁམས་གསུམ་པའི་རྣམ་པ་ཅན་གྱི་ཤེས་པ་དང་ཤེས་བྱའི་ཤེས་བྱ་དག་མི་དམིགས་པ་མཉམ་པ་ཉིད་དུ་གང་ཡིན་པ་དེ་ཉིད་དེ། ཁམས་གསུམ་གྱི་གཟུང་འཛིན་དོན་ལ་མ་གྲུབ་པ་མཉམ་པ་ཉིད་མངོན་སུམ་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཡེ་ཤེས་མཐར་ཐུག་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་འདིའི་ཐོག་ནས་ཨ་ནི་ད་སྤང་བྱ་ཆེན་པོ་ལ་གཉེན་པོ་ཆུང་ཆུང་འགྲིག་པ་ཅིག་བཤད་པ་རེད། དེ་ནས་དེ་འདྲའི་བྱེད་འགྲོ་དུས་སྒང་ལ་ད་གཉེན་པོ་སྤང་བྱ་དཀའ་ལས་འདི་ད་ལྟ་དེ། རྒྱུན་མཐའ་རྡོ་རྗེ་གདན་པའི་ཏིང་འཛིན་གྱི་རྒྱུན་མཐའི་ཡེ་ཤེས་ཀྱི་སྤང་བྱར་གྱུར་པའི་ཤེས་སྒྲིབ་དེ་ཁམས་གསུམ་ས་དགུ་གི་ནང་ལ་མ་འདུས་པར་ཁ་ས་ཁམས་གསུམ་ས་དགུའི་སྒོམ་སྤང་ནང་ལ་སྐོར་དགུའི་སྒོམ་སྤང་ནང་ལ་མ་འདུས་པ་རེད། ད་ཁོ་སྤང་བྱ་ཆུང་ཤོས་དེ་རེད་དེ། སྤང་བྱ་ཆུང་ཤོས་དེ་རེད། དེ་ལ་དེ་ནས་བྱང་ཆུབ་སེམས་དཔའི་གི་ད་སྤོང་བྱེད་གཉེན་པོ་ཡོད་ན་མེད་ན་ཆེ་ཤོས་དེ་བེད་སྤྱོད་བྱས་པ་རེད་ཟེར་གོ་རེད། འོ་དེ་རྩོད་པ་དེ་ད་གསལ་བྱེད་ཀྱི་ལན་སྤྲད་པ་རེད། ད་ཐ་མ་ས་བཅད་གསུམ་པ་དེ་ནས་བསལ་བའི་གྲུབ་དོན་ཟེར། བསལ་བའི་གྲུབ་དོན་བཤད་པ་རེད། བསལ་བའི་གྲུབ་དོན་བཤད་དུས་སངས་རྒྱས་ཀྱི་རྣམ་པར་དག་པ་ནི་ཤིན་ཏུ་བ་ཡིན་པར་རྣམ་པར་གཞག་གོ་ཟེར། འདི་ལ་སངས་རྒྱས་ཀྱི་རྣམ་པར་དག་པ་ཟེར་ན་ཆོས་ཅན་ཤིན་ཏུ་བ་ཡིན་པར་རྣམ་པར་གཞག་གོ་ཟེར། སྒྲུབ་ཆོས་རྟགས་ཁ་སྐོང་རྒྱུ་རེད། དེས་ན་ས་བཅད་གསུམ་པའི་སྐབས་རེད། སངས་རྒྱས་ཀྱི་རྣམ་པར་དག་པ། སངས་རྒྱས་ཀྱི་སའི་རྣམ་དག་དེ་ཆོས་ཅན་ཟེར་བ་རེད། ཤིན་ཏུ་བ་ཡིན་པ་མཉམ་པར་བཞག་གོ་སྟེ། ཁྱོད་ཤིན་ཏུ་བ་ཡིན། ཤིན་ཏུ་བ་ཉིད་དུ་གྲུབ་པ་ཡིན་ཏེ་ཟེར། རྒྱུ་མཚན། ད་ཐེག་ཆེན་སྒོམ་ལམ་ཆུང་ངུའི་ཆུང་ངུ་ལ་སོགས་པ་སྐོར་དགུ་པོ་དེ་ཡི་སྒོམ་སྤང་ཤེས་སྒྲིབ་ཆེན་པོའི་ཆེན་པོ་ལ་སོགས་པ་སྐོར་དགུ་པོ་དེ་ཡི་གཉེན་པོ་བྱེད་པའི་ཚུལ་གོང་གི་དཔེ་དང་བཅས་པའི་སྒོ་ནས་བཤད་ཟིན་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་གི་འདི་ནི། རྣམ་མཁྱེན་དེ་ག་སོགས་ལམ་ཤེས་རྒྱུ་ལམ་ཤེས་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་མཚོན་བྱེད་ཀྱི་ཆོས་སོ་སོར་བཤད། དེ་ནི་སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ཟེར་ན་ས་བཅད་གསུམ་ཡོད་པའི་ནང་ནས་ས་བཅད་གསུམ་པ་སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ནི་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་ལས་སྐབས་གཉིས་པའི་འགྲེལ་པ།